དགོང་དག་གི་སློབ་ཚན་འགོ་བཙུགས་བྱེད་ཀྱི་ཡིན། སྐར་མ་5་ཙམ་ཞིག་འདུག་དེ་གལ་ཆེན་མ་རེད། འོ་ཡང་ད་རང་དེ་གསོ་ཐབས་ཡོད་ཀྱང་སྤང་བར་བྱ་བ་ཟེར་ཡ་དུས་ཚོད་ནང་ལ་སྐྱེས་བུ་དགེ་བའི་བཤེས་དང་འགྲོགས་ལ་དང་། དམན་པའི་བྱིས་པ་མི་སྲུན་བརྙས་པར་བྱེད། བྲེལ་དང་འབྱོར་པ་མི་ལྡན་ཉེས་མི་ཐུབ། ཚེ་གཅིག་མྱ་ངན་གྱིས་ནི་བསྟན་པ་བཤིག་སྐྱེ་བོ་ཡན་གར་ངན་པ་འབྱུང་བའི་ཕྱིར། གསོ་ཐབས་ཡོད་ཀྱང་སྤང་བར་བྱ་བ་ཡིན་ཟེར་བ་དེ། དེ་གཅིག་ཞིག་ད་དུས་ཚོད་འགྲེལ་བཤད་ཞེ་པོ་འདྲ་རྒྱབ་མ་དགོས་པ་བྱས། དེ་ནས་དུས་ཚོད་ལ་ང་རང་ཚོ་གི་རྒྱུན་ལྡན་ནས། ད་མི་སྤྱོད་པ་ངན་པོ། མི་སྤྱི་ལ་གནག་སེམས་གནོད་སེམས་བྱེད་མཁན་ཕན་མི་ཐོགས་མཁན། ད་མདོར་བསྡུས་བཤད་ན་འོ་དེ་འདྲས་ཀྱི་རིགས་དུས་ཚོད་ལ་ང་རང་ཚོ་གི་ད་རང་གོང་དུ་བཤད་པ་ནང་བཞིན་འོ་དེ་གི་ན་ཚ་ཞིག་སམ་ཤི་འགྲོ་ཞིག་ཡོང་གི་འདུག་ན། ཡང་ཨེམ་ཆི་ལགས་ཀྱིས་བསམ་བློ་གཏོང་གི་གཏོང་གི་བྱེད་ཟེར་གསུངས་པ་རེད། བྱས་ཙང་ད་རང་འདིའི་ནང་ལ་ངས་ད་ལྟ་གོང་དུ་བཤད་ཡོད་དེ། རྣམ་ཐར་གླིང་བུ་མཁན་ཚོ་ལས་ཟེར། སེམས་ཅན་བརྒྱ་ལ་ཕན་ཕྱིར་དུ། གཅིག་སྲོག་བཅད་པ་ཉེས་པ་ཆུང་། དེ་ནི་དཀར་ནག་ལས་འབྲས་ལས། རྣམ་པ་ནག་ཀྱང་དཀར་བ་ཡིན་ཟེར། འོ་འདི་ལྟ་བུའི་སྟེང་གི་དཔེ་བཞག་ན་ཕལ་ཆེར་ཡག་པོ་མེད་འགྲོ་བསམ་གྱི་འདུག་བྱས་ཙང་མི་གཅིག་དེ་སྨན་བཅོས་བྱས་བྱས་ཙམ་ད་ར་ལ་ད་གང་ལྟར་ཡག་གི་རེད་ད། མི་བརྒྱ་ལ་དཔེར་ན་མི་མང་པོ་གཅིག་ལ་ཕན་པར་བྱས་ན་དཀའ་གི་རེད། འོ་ཁོས་ནམ་རྒྱུན་གཅིག་སྲོག་བཅད་པ་ཉེས་པ་ཆུང་ཟེར། དེ་ནི་དཀར་ནག་ལས་འབྲས་ལས། རྣམ་པ་ནག་ཀྱང་དཀར་བ་ཡིན། དེ་ཚོ་དཀར་ནག་ལས་འབྲས་ངོས་ནས་བཤད་པ་ཡིན་བརྩིས་པ་ཡིན་པ་ཡིན་ན་ཅུང་ཟད་མ་འགྲིག་པ་རེད། དེ་ག་ནས་ཡིན་ནའི་ད་ཆེ་ཆུང་གི་ངོས་ནས་བཤད་པ་ཡིན་པ་ཡིན་ན་ཕལ་ཆེར་མ་འགྲིག་པ་ཨ་ཡོད་ཟེར་ཟེར། འོ་དེ་གཅིག་བྱས། དེ་ནས་གཤམ་དེ་ལ་ང་རང་ཚོ་འདི་གཅིག་དེ་བྱེད་རོགས་བྱེད། དཔེར་ན། ཤིན་ཏུ་ཕྱིན་ཅི་ལོག་ཟེར་མཁན་སོགས་དེ་འདྲས་ད་ལྟ་དེ་ཚོ་གི་ནང་ལ་ད། ལྷག་པར་དུ་ཕྱི་མཐའི་ནང་ཟེར་མཁན་སྲོག་གཅོད་ནད་ཀུན་དེ་ལུས་ཟུངས་ལ་སྤང་ཟེར་མཁན། འོ་དེ་ལ་ང་རང་ཚོ་འདི་འདྲས་གསུངས་ཤག་ངས་ད་རང་གོང་དུ་བཤད་ཡོད། སྲོག་གཅོད་ནད་ཀུན་དེ་ལུས་ཟུངས་ལ་སྤང་ཞེས་བྱ་བ་དེ་བཅོམ་ལྡན་རལ་གྲི་ལས། ཁ་ཅིག་སྲོག་གཅོད་ནད་ནི་དགུ་ཡིན་ཟེར། དེ་ནི་རྣམ་འགྲེལ་ལས་བཀག་འདི་སྐད་དུ་ཟེར། རྣམ་འགྲེལ་ཟེར་དུས་སོང་ན་བཀག་བཞག་ག་འདྲས་བཀག་ཡོད་ཟེར་ན། གསོ་བྱེད་གཞུང་ལ་གསོ་བྱ་མིན་བཤད་པ། གཉེན་པོ་གཉིས་པ་བཀའ་དང་ཚེ་ཟད་དགོངས། དེ་ལྟར་མིན་ནི་གསོ་བྱེད་ཡིན་པར་ངེས་ཟེར་སོང་གསུངས་བཞག་ཧ་གོ་སོང་བ། བྱས་ཙང་གསོ་བྱེད་གཞུང་ལ་དཔེར་ན་གཉེན་པོ་གཉིས་པར་བཀའ་བ་དང་ཚེ་ཟད་པ་ལ་དགོངས་ཕྱིར་ཙམ་ལྟར་དེ་འདྲས་གསུངས་པ་རེད་མ་གཏོགས་པའི་གི་སྲོག་གཅོད་ནད་དགུ་གང་རུང་གིས་བཟུང་བསྡད་ཀྱོག་གི་ནད་པ་དེ་གསོ་ཐབས་མཐའ་གཅིག་ཏུ་མེད་པ་མ་ཡིན་ཟེར་ཙང་འོ་དེ་འདྲས་ཟེར་གསུངས་བཞག་འོ་དེ་བྱས་བྱས། དེ་ནས་སྐྱིན་པ་ཚེ་དབང་གིས་ད་ལྟ་དེ་ཚོ་འགྲེལ་པའི་གི་ནང་ལ་ག་འདྲས་གསུངས་ཡོད་རེད་ཟེར་འདུག་ན། དེ་ཡང་བསྡུ་ན་སྲོག་གཅོད་ནད་དགུར་འདུ་ཞེས་དང་། སྐབས་འདིར་སྲོག་གཅོད་ནད་ཀུན་དེ་ལུས་ཟུངས་ལ་སྤང་ཞེས་པ་ནང་འགལ་ལོ་ཞེ་ན། འོ་འདིར་སྲོག་གཅོད་ནད་དགུ་གསོ་བྱའི་ནད་དུ་བསྡུས་པ་ནི་འབྲས་བུ་དེར་སྨིན་དུ་དོགས་པ་དང་བཅས་ནས་གསོ་བ་བསྒྲིམ་དགོས་པ་ལ་དགོངས་ཏེ། སྨན་དཔྱད་དུས་ལ་མ་འགྱངས་བརྩོན་པས་བསྒྲིམ་ཞེས་གསུངས་པས། མགྲོན་པོ་འདི་རྣམས་ལ་ཉམས་ཉེས་སུ་མཐོང་ནས་ལམ་གྱི་འཇིགས་པ་བསྟན་པ་ཞིག་ཡིན་ལ། མཇུག་དོན་དུ་སྒྱིད་ལུག་མི་བྱ་བ་དང་བཤད་རྒྱུད་དུ་སྤང་བླང་བྱེད་པ་ལ་དགོངས་པ་ཡིན་ནའང་། ནད་པ་དེ་མ་འགུམ་གྱི་བར་དུ་གསོ་ཐབས་ལ་འབད་པ་ནི་ལྷག་པར་དགེ་བའི་རྒྱུ་ཡིན་ནོ་ཞེས་གསུངས་སོ། ཧ་གོ་སོང་ཨ། འོ་ནད་པ་དབུགས་མ་ཆད་ཀྱི་བར་དུ་ལ་སྤང་ཞིག་གཡུག་བཞག་ཡ་ཡོད་མ་རེད། སྨན་བཅོས་བྱེད་རྒྱུ་རང་རེད། དེ་ནས་དིང་མ་རིན་པོ་ཆེ་གིས་ག་འདྲས་གསུངས་ཚེ། ནད་པ་དེ་ནི་མ་ཕམ་ནས། མི་སྙན་སྐུར་བ་འབྱུང་བ་ཡིས། དྲག་པ་འདི་ན་དྲག་པའི་ཆེད་དུ་གཏམ་ལ་གཟབ། འོ་དེ་རེད། ད་གིན་ང་རང་ཚོ་གི་གསོ་ཐབས་ཡོད་ཀྱང་སྤང་བར་བྱ་ཟེར། ནད་པ་དེ་ནི་མ་ཕམ་ནས། མི་སྙན་སྐུར་བ་འབྱུང་བ་ཡིས། མི་གཏམ་མི་སྙན་པ་དང་སྐུར་བ་ངན་མི་གཅིག་དགུ་གཅིག་ཞིག་ནི་ཨེམ་ཆི་ལགས་ཡིན། ཨེམ་ཆི་ལགས་དེ་འགྲིག་མ་སོང་ཟེར་ཡང་འདྲ་མི་འདྲ་དེ་འདྲ་བཤད་པའི་ཉེན་ཁ་ཡོད་རེད། བྱས་ཙང་དྲག་པའི་ཆེད་དུ་གཏམ་ལ་གཟབ། འོ་དེ་ཚོ་གི་སྐད་གྲགས་དང་གཏམ་དེ་ཚོ་དྲག་པའི་གི་ཆེད་དུ། ཨ་ནི་དེ་ཚོ་ལ་གཟབ་གཟབ་གྱིས་སྤང་བླང་དེ་ཚོ་གནས་ཚུལ་དེ་ཚོ་ཤེས་པར་གྱིས། འོ་འདི་འདྲས་ཡང་གསུངས་ཤག་བྱས་ཙང་དེ་ཚོ་ངས་རོབ་ཙམ་ཞིག་བཤད། ད་དེ་ཚོ་ངས་དེ་ཚོ་ཞེ་པོ་འདྲ་བཟོ་ཤེས་ཀྱི་མི་འདུག་བྱས་ཙང་དེ་ཚོ་ན་ཟིང་རྒྱབ་བསྡད་པའི་བཟོ་ཞིག་འདུག་ག་ད་འདི་འདྲས་ར་ཅིག་ཡོད་རེད། འོ་ཡ་ད། འོ་འདིའི་ནང་ལ་ང་རང་ཚོ་དེ་རིང་དགོང་དག་ཕྱི་རྒྱུད་རྩ་ཆོས་དེ་ཉིད་གཉིས་ཀྱི་གཙོ་བོར་བཟུང་བྱས་ཐམ་ཐ་ལ་ལ་ས་བཅད་སོ་སོ་གི་ནང་གི་གཙོ་གནད་གཙོ་གནད་ར་ཅིག་མར་བཤད་ཀྱི་ཡིན། འདིའི་ནང་ལ་དེ་རིང་འདིའི་ནང་ལ་མར་མ་བཤད་ཀྱི་གོང་ལ་ང་རང་ཚོ་གི་འདི་འདྲས་ཅིག་དེ་བྱེད་རོགས་བྱེད། དཔེ་ཆ་བཞག་པ་ཡིན་ན་ཕྱི་རྒྱུད་ཀྱི་རྩ་མདོ་གི་མགོ་དེ་ནས་མར་སྡོམ་ཚིག་བསྟན་པའི་སྐབས་སུ་ལ། དེ་ནས་རིག་སྟོང་ཉིད་ཀྱི་ནད་ཀྱི་ངོས་བཟུང་བ། དེ་ནས་གལ་འགག་བཞི་ཡི་འཁྲུལ་སོ་བསལ་བ། གསོ་ཚུལ་དགུ་ཡི་ནད་དང་གཉེན་པོ་སྤྲོད་པ། ལག་ལེན་18 ནད་ཀྱི་དགྲ་དཔུང་བཅོམ། 30 རྩ་གསུམ་ལག་ལེན་སྙིང་པོར་འདྲིལ། འདི་དག་ཕྱི་མའི་རྒྱུད་ཀྱི་སྡོམ་ཚིག་ཡིན་ཟེར་ཞིག་བསྟན་འདུག་བ། འོ་དེ་ཚོ་བསྟན་ཡོང་པའི་སྐབས་སུ་ལ་ང་རང་ཚོ་གི་དཔེ་ཆ་བཞག་པ་ཡིན་པ་ཡིན་ན། གསོ་ཚུལ་དགུ་དེ་ནི་བཤད་རྒྱུད་ཀྱི་སྐབས་སུ་བསྟན་ཚར་བ་དེ་འདྲས་ཟེར་རེད། ཕྱི་མ་རྒྱུད་ཀྱི་ངོས་ནས་བཤད་པ་ན་གལ་འགག་བཞི་ནི་མན་ངག་རྒྱུད་ཀྱི་སྐབས་སུ་བསྟན་ཚར་བ་དེ་འདྲས་ཟེར་རེད། སླར་ཡང་ཕྱི་མ་རྒྱུད་ཀྱི་སྡོམ་ཚིག་སྐབས་དུ་ལ་དེ་བསྟན་དགོས་ཡག་གི་རྒྱུ་མཚན་གང་ཡིན་ནམ་ཟེར་གྱི་འདུག་ན། ཨང་ག་འདྲས་བྱེད་དགོས་འདུག་ང་རང་བསམ་ཞིབ་བྱེད་རོགས་བྱེད་རེད་བ། བྱས་ཙང་། ཁྱོད་ཚོ་ཕལ་ཆེར་ཤེས་ཀྱི་རེད་དེ་ངས་མར་ཁ་ཐུག་དེ་བྱེད་ཀྱི་ཡིན། ང་རའི་བསམ་ཚུལ་ངོས་བཤད་པ་ཡིན་ན། ད་དེ་གའི་ནད་གཞི་ངོས་འཛིན་བཟུང་ཡོང་པའི་གི་བརྒྱུད་རིམ་གྱི་ནང་དུ། ཕྱི་རྒྱུད་རྩ་ཆོས་ཙམ་མ་ཡིན་པའི་གི་གོང་དུ་བསྟན་ཚར་ཆོག་གི་ནང་དོན་དེ་ཚོ་ནད་ཐོག་ལག་ལེན་སྐབས་ལ་ཧ་ཅང་གི་དགོས་གལ་ཆེ་བར་དགོངས་ཀྱིས། སླར་ཡང་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཀྱི་ཡོད་ཞེས་པའི་གི་དོན་དེ་དང་། བྱས་ཙང་དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་ནད་ཚ་གྲང་གཉིས་ཟེར་རྒྱུ་ཡོད་རེད། ཚ་གྲང་གཉིས་ཕན་ཚུན་ཕར་ཚུར་མ་ནོར་བ་བྱེད་དགོས་ཀྱི་འདུག་ན། མན་ངག་རྒྱུད་ཀྱི་ཚ་གྲང་གལ་འདུག་གི་ནང་དོན་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་ཤེས་པར་བྱེད་ཨ། དེ་ནས་ཕྱི་རྒྱུད་རྩ་ཆོས་ཙམ་མ་ཡིན་པའི་གི་ གསོ་ཚུལ་དགུ་ལ་སོགས་པ་དེ་རྐྱེན་ནི། གཅིག་ནི་ནད་ཀྱི་གསོ་ཚུལ་ཡིན་ལ་ནི། གཉིས་ནི་ནད་ཚུལ་བཞིན་མ་རྟོགས་པའི་སྐབས་སུ་ལ། བརྟག་ཐབས་ཡང་དེའི་ནང་ལ་ཚུད་དེ་ཡོད། བྱི་ལ་འཇབ་པ་ལྟ་བུའི་གསོ་ཚུལ་དང་། ལྟ་དགོས་སྐྱོན་ཚུལ་གྱི་བཅོས་ཚུལ་དང་། སྐྱ་མོ་ཉམས་ལེན་གྱི་བཅོས་ཚུལ། དེའི་ནང་ལ་ནད་གཞི་སོ་སོའི་གནས་བབ་ལ་ལྟོས་བྱས། ཁ་ཅིག་སླར་ཡང་བརྟག་ཐབས་ག་འདྲས་བྱེད་དགོས་ཀྱི་ཡོད། དེ་ལ་སྨན་གཞུང་གི་རྩ་དོན་ག་རེ་གསུང་གི་ཡོད། དཔེར་ན་སེམས་གཏད་བཅོས་ཐབས་ཟེར་མཁན་སོགས། ད་དུང་ནད་ཚུལ་བཞིན་མ་རྟོགས་པའི་གི་དོན་རེད་བ། རེད་བ། བྱས་ཙང་བརྟག་ཐབས་ཀྱི་ནང་དོན་དེ་ཚོ་ད་དུང་ང་རང་ཚོ་གི་བཤད་རྒྱུད་དུ་བཤད་པའི་གི་གསོ་ཚུལ་དགུ་ལ་སོགས་པའི་གི་རྩ་དོན་དེ་ཚོ་བཟུང་དགོས་ཀྱི་ཡོད་ཞེས་པའི་གི་དོན་བསྟན་པ་དེ་ལ། གསོ་ཚུལ་དགུ་པོ་དེ་ཡང་སླར་ཡང་ཕྱི་མ་རྒྱུད་བཞི་གི་སྡོམ་ཚིག་གི་ཁ་ཐུག་དྲངས་ཡོད། དོན་གལ་པོ་ཆེ་ལ་ཡང་བསྐྱར་གྱི་དཔེ་ལྟར་ཡིན། མཁྱེན་སོང་བ། འོ་དེ་གིས་ངོས་འཛིན་བྱེད་རོགས་བྱས། ད་དེ་ནས་ཕྱི་མ་རྒྱུད་ཀྱི་རྩ་ཆུ་དེ་བཤད་ཡིན་པའི་སྐབས་སུ་ལ། རྩ་ཆུ་འདི་ལ་ང་རང་ཚོ་གི་བཤད་ཚུལ་ངོས་ནས་བཤད་པ་ཡིན་པ་ཡིན་ན། ཨ་ནི་མང་ཆེ་ང་རང་ཚོ་གི་དེ་ནི་རྒྱ་ནག་ནས་ཚུར་བསྒྱུར་འོང་ཀྱོག་གི་གཞུང་ལུགས་རེད། དེ་ནས་བོད་ཀྱི་སྨན་པས་ཀྱི་མཛད་པ་རེད། ད་འདྲ་མི་འདྲ་དེ་འདྲའི་ཟེར་མཁན་དེ་འདྲ་ཡོད་རེད། བྱས་ཙང་དེ་ཚོ་ང་རང་ཚོ་ངས་འདིའི་ནང་ལ་རོབ་ཙམ་གསལ་བཤད་ཞུས་ཡོད། དཔེར་ན་སྟག་ཚང་ལོ་ཙཱ་བས་ག་འདྲས་གསུངས་པ་ཟེར་ན། རྩ་ཆུའི་སྒོ་ནས་ནད་བརྟག་འདི། འཕགས་དང་གངས་ཅན་བཞེད་གཞུང་མེད། ཞེས་པ་དང་རྒྱ་གར་འཕགས་པའི་ཡུལ་དང་། འོ་དེ་ཚོ་ང་རང་ཚོ་འཕགས་དང་འདིའི་ནང་ལ་གངས་ཅན་བཞེད་གཞུང་མེད། བཙུན་མའི་ཡུལ་གྱི་ཁྱད་ཆོས་ཡིན། དར་ནག་ཡུལ་ཟེར་གི་ཡོད་པ་འདྲ། འོ་ཞེས་དང་། བོ་དོང་པཎ་ཆེན་གྱིས་ག་རེ་ཟེར་ན། རྩ་ཆུའི་སྒོ་ནས་ནད་ངོས་འཛིན་པ་དེ་རྒྱ་གར་འཕགས་པའི་ཡུལ་ནས་བཤད་པ་མེད། བོད་ཀྱི་སྨན་པ་བྱང་ཆུབ་སེམས་དཔས་མཛད་ཅེས་སོ། འོ་དེ་རེད། བྱས་ཙང་དུས་ཚོད་ཀྱི་ནང་ལ་ད་དེ་རིང་ངས་དེ་ཚོ་དེ་ཡོད་སོང་མི་འདུག་ད་དེ་ཚོ་ཚུད་མི་འདུག་དེའི་ནང་ལ་ངས་དེ་འདྲ་འཕྲད་ཚུལ་མ་བྱུང་། དེ་གི་དེའི་ནང་གི་བརྟག་ཐབས་དེ་ཚོ་གཞུང་ག་ས་ག་ནས་བསྡུས་ཡོད། ཡིན་ན་ཡང་དམིགས་བསལ་གྱི་མཚོ་མཁན་ཕྱག་གསུམ་གྱི་ཡར་ཟུར་མར་ཟུར་དང་དོན་ལྔ་སྣོད་དྲུག་དང་དེའི་གི་ནང་གི་ཐ་སྙད་མི་ཉུང་བ་ཞིག་རྒྱ་གར་གྱི་གཞུང་ལ་ཡང་མེད། ང་རང་ཚོ་རྒྱ་ནག་གི་གཞུང་ལ་མེད། དེ་ཚོའི་གི་ནང་དོན་ལ་ལྟོས་བྱས་ཙང་མཐར་བོད་ཀྱི་སྨན་པ་རང་གིས་མཛད་པའི་གི་གཞུང་ལུགས་ཤིག་ཡིན་ཟེར་ཙང་གསུངས་བཞག་དེ་མ་རིན་པོ་ཆེ་ཡིན་པ་ཡོད། འོ་དེ་འདྲ་ཅིག་གི་ང་རང་ཚོ་ལུང་ཅིག་ཡོད་དེ། ད་དེར་ངས་དེ་ཁྱེར་ཐུབ་མི་འདུག་འོ་དེ་འདྲ་ཞིག་གསུངས་བཞག་བྱས་ཙང་དེ་ཞིག་བྱས། ཡང་ང་རང་ཚོ་གི་ཡོངས་འབྲེལ་གྱི་ནང་ལ་ད་ལྟ་རྩ་ཆུའི་སྒོ་ནས་ནད་ངོས་བཟུང་བ་དེ་མང་ཆེ་དེ་ང་རང་ཚོ་གི་ད་ལྟ་དེའི་ནང་ལ་བསྟན་ཡོད་ཟེར་གསུངས་འདུག་བ། བོད་ཀྱི་སྨན་པས་ཀྱི་ང་རང་ཚོ་གི་བོད་ཀྱི་ཡུལ་དུ་བརྟག་པ་བསྟན་ཟེར་ཙམ་ཡོངས་འབྲེལ་ནང་གསུངས་ཡོད་བ། འོ་དེ་འདྲ་ཅིག་ང་རང་ཚོ་གི་དགོངས་ན་འགྲིག་གི་འདུག་ཡིན་ནའི་མ་ཁོ་རེ་ནས་ང་རང་ཚོ་གི་གསོ་བ་རིག་པའི་གཞུང་ལུགས་དེ་ཚོ་ཨ་ནི་གཞུང་ལུགས་ག་ས་ག་ནས་བསྟན་བྱས་ཙམ་ཐར་ལེགས་པའི་གི་ཆ་ཁ་སྐོང་བྱས་པའི་གི་གཞུང་ལུགས་ཅིག་ཡིན་ཟེར་ཙམ་ནམ་རྒྱུན་ནས་བཤད་གི་ཡོད་པ་རེད་བ། དེ་བཞིན་ང་རང་ཚོ་ངོས་འཛིན་བྱེད་རོགས་བྱས། འོ་དེ་བྱས་བྱས། ད་དེ་ནས་མ་བྱས་པའི་གི་འདི་ཚོ་ང་ཚོ་སྔ་མ་ང་ཚོ་གི་རྒན་ལགས་འདི་ལགས་ཀྱིས་ང་ཚོ་སློབ་ཚན་ཁྲིད་ཡོང་པའི་སྐབས་སུ་ལ། རྒན་ལགས་ཀྱིས་ཀོང་རོ་སྨན་བླ་དོན་གྲུབ་ཀྱིས་མཛད་པའི་གནད་ཀྱི་ལྡེ་མིག་གི་ལུགས་སྲོལ་ལྟར་དུ་ཕྱི་དང་ཕྱི་རྒྱུད་རྩ་མདོ་དེ་འཆད་པའི་སྐབས་སུ་ལ། རྩ་ལ་བརྟགས་ནས་ནད་རྟོགས་ཐུབ་པའི་རྒྱུ་མཚན་བསྟན་པ་དང་། བརྟག་ཐབས་སྤྱི་དོན་13་བསྟན་པ། རྟོག་དཔྱོད་མེད་པའི་ཀུན་སྤྱོད་བསྟན་པ་སང་སང་གཙོ་ཆེ་བ་ཆེ་ས་བཅད་གསུམ་བཞག་གི་འདུག་བྱས་ཙང་རྩ་ལ་བརྟགས་ནས་ནད་རྟོགས་ཐུབ་པའི་རྒྱུ་མཚན་བསྟན་པ་ཟེར་ཡ་དེ་ཚོ་ངོས་ནས་བཤད་པ་ཡིན་ན། དང་པོ་རིག་པ་རྩ་ལ་བརྟག་པ་ནས་ཟེར། ནད་དང་སྨན་པ་བརྡ་སྦྱོར་ཕྲེང་བ་རྩ་ཟེར་ཡ་ཅིག་ཡོད་པ། འོ་དེ་བཞག་གི་འདུག་ད་དེ་ནས་མ་བྱས་སྤྱི་དོན་13་དེ། སྤྱི་དོན་13་དེ་མདོར་བསྟན་པ། མདོར་བསྟན་རྒྱས་བཤད། ད་རྟོག་དཔྱོད་མེད་པའི་ཀུན་སྤྱོད་བསྟན་པ་ཟེར་བརྗོད་པའི་སྐབས་སུ་ལ། དེ་ལྟར་རྟོགས་པའི་སྨན་པ་ཉན་པ་འདྲ། ཤེས་པ་མ་ཡིན་གཅིག་ཏུ་བསྡུས་ལ་སྤྲོ་ཟེར་ཡ་ཅིག་ཡོད་པ། འོ་དེ་རྟོག་དཔྱོད་མེད་པའི་ཀུན་སྤྱོད་བསྟན་པ། འོ་ད་དེ་རེད། བྱས་ཙང་གཙོ་ཆེ་བ་ཞིག་གི་ས་བཅད་གསུམ་བཞག་གི་འདུག་ད་ས་བཅད་དེ་རྗེས་ཀྱི་ནང་ནས་ཀྱང་དང་པོ་དེ་སྔོན་འགྲོ་ཟས་སྤྱོད་ཀྱི་སྤང་བླང་བསླབ་པ། འདི་ཚོ་ཡང་ང་རང་ཚོ་གི་ཧ་གོ་བ་ཞིག་ཁྱེད་ཚོས་མ་གཞི་ཧ་གོ་གི་རེད་བ། ཕྱི་མ་རྒྱུད་ལ་མདོ་བཞི་ཡོད། མདོ་བཞིའི་ནང་གི་དང་པོ་བརྟག་པ་རྩ་ཆུ་གི་མདོ་དེ་སྔོན་ལ་བསྟན་དགོས་པའི་གི་རྒྱུ་མཚན་གང་ཡིན་ནམ། རེད་བ། བྱས་ཙང་དུས་གསུམ་ངོས་ནས་བཤད་པ་ཡིན་ན་སྡེ་སྲིད་རིན་པོ་ཆེ་བེར་སྔོན་གྱི་ནང་དུ། ནད་གང་ཡིན་ངོས་བཟུང་བར་བྱ་བའི་གི་ཆེད་དུ་བརྟག་ཐབས་ཀྱི་མདོ་དེ་ཐོག་མར་བསྟན་པ་ཡིན། ནད་ངོས་བཟུང་ཚར་བའི་གི་རྗེས་སུ་གཉེན་པོ་ཐོག་མར་ཞི་བྱེད་ཀྱི་མདོ་དེ་གཉིས་པར་བསྟན་པ་ཡིན། ཞི་བྱེད་ཀྱི་མདོ་བསྟན་ཞེས་དང་ད་དུང་དྲག་སྐྱེད་མ་བྱུང་ན། གྱེན་ཐུར་དུ་སྦྱོང་དགོས་པའི་ཕྱིར་སྦྱོང་བྱེད་ཀྱི་མདོ་དེ་གསུམ་པར་བསྟན་པ་ཡིན། སྦྱངས་ཀྱང་ནད་ལྷག་ལུས་ན་གཉེན་པོ་ཐ་མ་བཅོས་བྱེད་ཀྱི་མདོ་དེ་ཐ་མར་བསྟན་པ་ཡིན་ཟེར་སོང་། གཉེན་པོ་བཞི་མདོ་བཞི་གི་ང་རང་ཚོ་གོ་རིམ་ཡང་དེ་ལྟར་དུ་ངེས་པ་ཡིན་ཟེར་གསུངས་བཞག་དེ་ཚོ་ང་རང་ཚོ་གི་མཁྱེན་གྱི་རེད་བ། མ་ཁོ་རེ་ནས་ང་རང་ཚོ་གི་རྒྱུད་བཞི་གོ་རིམ་ག་འདྲས་ཤིག་རྒྱུད་བཞི་སོ་སོའི་ནང་གི་ལེའུ་གི་གོ་རིམ། སྐབས་དོན་སོ་སོའི་གི་གོ་རིམ། ཁོ་རང་ཁོ་རང་ལ་དམིགས་བསལ་གྱི་དགོས་པ་ཡོད་རེད་ད་རེད་བ། དམིགས་བསལ་གྱི་དགོས་པ་ཡོད་ཞེས་དང་ཕལ་ཆེར་བསྟན་ཡོད་རེད། བྱས་ཙང་འོ་ད་དེ་འདྲས་ཤིག་རེད། ད་འདིའི་ནང་ལ་སྤྱི་དོན་13་ཡོད་པའི་གི་ནང་གི་དང་པོ་སྔོན་འགྲོ་ཟས་སྤྱོད་ཀྱི་སྤང་བླང་བསླབ་པ། ད་འདི་ཚོ་ང་རང་ཚོ་གི་ངས་ཁ་སང་གོང་དུ་བཤད་ཡོད། ད་གིན་ངས་དེ་ལ་དཀའ་གནད་དང་གཅིག་གི་ད་འདི་ཚོ་གཙོ་གནད་ཟེར་ཡག་ཚོ། བོད་པའི་སྨན་པ་ལ་རྩ་ལྟ་ག་འགྲོ་བའི་ཁ་ཐུག་ལ་སྔོན་འགྲོ་ཟས་སྤྱོད་ཀྱི་སྤང་བླང་བསླབ་བྱེད་ཚང་དང་ནད་པ་ཨེམ་ཆི་ལགས་ཀྱི་བཙུན་གདོང་ལ་ཡོང་ཉེན་ཡོད་དམ་མེད། ནད་པ། ཁྱེད་རང་ཚོ་ལ་ནད་པ་འདི་འདྲས་ཐུག་གི་འདུག་གས། སྔོན་ལ་སྔོན་འགྲོ་ཟས་སྤྱོད་ཀྱི་སྤང་བླང་བསླབ། དེ་ནས་གཞི་ནས་སང་ཉིན་ནད་པ་ལྟ་ག་ཡོང་དུས་ཟས་སྤྱོད་ཀྱི་སྤང་བླང་དེ་ཚོ་ཚུལ་བཞིན་བྱས་བྱས་ཙང་ཡང་ཁྱེད་རང་ཚོ་རྩ་ལ་ནད་པ་ལྟ་ག་ཡོང་ཉེན་འདུག་གས། བྱས་ཙང་ད་དུས་ཚོད་རྙོག་དྲ་རེད་འདུག་བ། རེད་བ། དེ་ནས་ད་དུང་ང་རང་ཚོ་གི་སྔོན་འགྲོ་ཟེར་ལབ་ཡོད། སྔོན་འགྲོ་འདིའི་གི་ནང་ལ་སྔོན་འགྲོ་བཞི་དང་དངོས་གཞི་བརྒྱད་སྤྱི་དོན་13བསྟན་པ། སྔོན་འགྲོ་ཟེར་ན་ཧ་གོ་བ་བྱེད་ང་རང་ཚོ་རེད་བ། སྔོན་འགྲོ་ཟེར་ཡ་དེ་ག་རེ་ཟེར་ན་དངོས་གཞིའི་བྱ་བ་དེ་བདེ་བླག་ངང་འགྲུབ་པར་བྱ་བའི་གི་ཆེད་དུ་སྔོན་འགྲོ་དེ་ཚུལ་བཞིན་བསྟེན་པ་ཡིན། སྔོན་འགྲོའི་བྱ་བ་ཚོ་ཚུལ་བཞིན་མ་བྱས་ན་དངོས་གཞིའི་ནང་དོན་དེ་ཚུལ་བཞིན་འགྲུབ་ཐུབ་ཀྱི་མེད། རེད་བ། སྔོན་འགྲོ། སྔོན་འགྲོ་ཟེར་བསྟེན་དགོས་ཡ་གི་རྒྱུ་མཚན་ག་རེ་རེད་བ། ང་རང་ཚོ་ལས་འགུལ་དང་ལས་ཀ་ག་རེ་བྱས་པ་ཡིན་ན་སྔོན་ལ་གྲ་སྒྲིག་ཅིག་བྱས། གྲ་སྒྲིག་དེ་ལ་གཞིགས་པའི་གི་ལས་ཀ་བྱེད་དགོས་ཀྱི་ཡོད་རེད་བ། རེད་བ། ཐོབ་རྒྱག་སྐོར་རྒྱག་མེད་ལས་ཀ་ཐོ་ལོང་མོ་ལོང་འགོ་བཙུགས་ད། ཨ་ནི་ཕའི་ལས་ཀ་དངོས་སུ་བྱེད་པའི་བརྒྱུད་རིམ་གྱི་ནང་དུ། ཆེས་བདེ་བ་དང་མ་འདང་བ་དང་མ་ཚང་བ་དང་དེ་འདྲ་མི་འདྲ་མང་པོ་ཞིག་མཐོང་ཡོང་གི་རེད། རེད་བ། ད་དེ་རིང་ལས་ཀ་དེ་ང་རང་ཚོ་གི་བདེ་བླག་ངང་འགྲུབ་ཡག་གི་ཆེད་དུ། སྔོན་འགྲོའི་གྲ་སྒྲིག་དེ་ཚོ་ཚུལ་བཞིན་བྱས་ཡོད། གྲ་སྒྲིག་དེ་ལ་བརྟེན་བྱས་ཙང་ལས་ཀ་དེ་བདེ་བླག་ངང་ལེགས་འགྲུབ་ཡོང་ཡག་གི་དེ་འདྲ་རེ་བ་ཆེན་པོ་ཡོད། རེད་བ། འོ་ད་དེ་སྔོན་འགྲོ་ཟེར་ཡག་དེ། ད་ང་རང་ཚོ་རྩ་ལ་བརྟག་བྱས་ཙང་ནད་ཚུལ་བཞིན་རྟོགས་ཐུབ་དགོས་ཀྱི་འདུག་ན། སྔོན་འགྲོའི་བྱ་བ་དེ་ཚོ་ཚུལ་བཞིན་བྱས་ཙང་ད་དེ་ནད་ཚུལ་བཞིན་རྟོགས་ཐུབ་པ་དགོས་ཀྱི་ཡོད། རེད་བ། འོ་དེ་རེད་ད། ང་རང་ཚོ་ཚང་མ་དེ་རེད་བ། རྩ་ལ་ད་ལྟ་ང་རང་ཚོ་འཆར་གཞི་བྱེད་བཞིན་ཡིན་པའི་སྐབས་སུ་ལ། སྔོན་འགྲོ། ཐང་གཏོང་ཡག་དང་ནད་ཁྲག་ཟུངས་ཁྲག་དབྱེ་འབྱེད་བྱེད་ཡག་དང་དེ་ནི་སྔོན་འགྲོའི་བྱ་བ་དེ་ཚོ་ཚུལ་བཞིན་བྱེད། སྨན་པའི་གི་རྩ་དགུ་རེད་གཉིས་ལྡན་གཉིས་དག་རེད་ད་དེ་ཚོ་གྲ་སྒྲིག་ཚུལ་བཞིན་བྱས་ཚར་ཚར་གཞི་ནས་ཁྲག་རྒྱབ་ཀྱི་རེད་རེད་བ། ཐོབ་རྒྱག་སྐོར་རྒྱག་མེད་ཁྲག་རྩ་དགུ་བཙུགས་བཞག་ན་དེ་ཡོང་གི་མ་རེད་བ། རེད་བ། འོ་དེ་ནང་བཞིན་གྱི་སྔོན་འགྲོ་ཟས་སྤྱོད་ཀྱི་སྤང་བླང་བསྟན་པ་དེའི་ནང་ལ་སྔོན་འགྲོ་ཟེར་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་མིན། འོ་དེའི་ནང་ལ་ངེས་པས་ན་སྔོན་འགྲོ་ཟས་སྤྱོད་ཀྱི་སྤང་བླང་ཇི་ལྟར་བྱ་དགོས་པ། སྤང་བླང་བསྟེན་པའི་གི་དགོས་པ། སྤང་བླང་མ་བསྟེན་པའི་གི་སྐྱོན། གལ་ཏེ་སྤང་བླང་གི་བསླབ་བྱ་མ་བྱས་ན་རྩ་བརྟག་རུང་ངམ་མི་རུང་སོགས་ཚུལ་བཞིན་ཤེས་དགོས་པ་བཅས་སོ། འོ་དེ་རེད། ད་དེའི་ནང་དོན་ཆུང་ཆུང་ཅིག་ལས་ཡོད་མ་རེད། ད་གཞན་དག་ང་རང་ཚོ་རྒྱུད་ཚིག་ཁོ་རང་མ་ཤེས་པ་གང་མི་འདུག་ཡིན་ན་གཞུག་མ་གང་ཐུབ་ཅི་ཐུབ་ཀྱིས་ང་རང་ཚོ་ད་དུ་སོ། གཞུག་མ་ག་འདྲས་བྱས་ན་དགའ་ས་རེད་འདུག་རེད་བ། གལ་ཏེ་དེ་རིང་རྩ་བལྟས་ཤིག་ཐང་ཐང་ང་རང་ཚོ་གི་ཚ་བའི་གི་རྩ་དང་གྲང་བའི་རྩ་ཅང་ཅང་འདུག་ཁ་སང་ཁེ་ཉིན་ཁྱེད་རང་ནམ་རྒྱུན་ན་ཚ་ག་རེ་ཡོད། ལྷག་པར་དུ་ཁ་སང་ཁེ་ཉིན་སྟོབས་ཆེའི་ཟས་སྤྱོད་དུ་སོགས་ག་རེ་བྱས་པ། དེང་སང་ཁ་སང་དུས་ཚོད་ཡིན་ཕྱིན་ཕྱིན་ཙང་དེ་རིང་རྩ་དེར་སྐྱོན་ཤོར་ཀྱོག་རེད་འདུག་བ་རེད་མི་འདུག་བ། ཡག་པོ་ཞིག་བལྟས་ན་ཕལ་ཆེར་ཡག་པོ་ཡོང་ས་རེད་ཤག་བསམ་གྱི་འདུག་རེད་བ། ནང་དོན་དུ་སོགས་ང་རང་ཚོ་ཧ་གོ་གི་རེད་ད། ཡིན་ནའི་འདིའི་ནང་དོན་དེ། དོན་དངོས་དང་ནད་ཐོག་གང་ལ་བེད་སྤྱོད་ག་འདྲས་སེ་བྱེད་ག་རེད་བ། བྱས་ཙང་ད་དུང་དེ་ཙམ་མ་ཡིན་པའི་གི་ང་རང་ཚོ་ཁག་ཅིག་སྨན་ཁང་ཆ་རྐྱེན་ཡོད་པ། ཀྲུང་དབྱང་ཕྱི་བདེ་སྐྱོབ་ཀྱི་ནད་པ་རེད་འདུག་ན། ངས་དེ་ན་ནམ་ཞག་རྒྱུན་དེ་ག་དུས་ཡིན་ན་རྩ་ལྟ་དགོས་ཀྱི་མི་འདུག་བསམ་གི། ནད་པ་དང་པོ་ནས་ངོས་འཛིན་བྱས་ཚར་རེད་བ། ད་འགྱུར་བ་ག་རེ་ག་རེ་ཕྱིན་འདུག་ལྟ་དགོས་ཀྱི་འདུག་ན། གཤམ་ལ་ང་རང་ཚོ་གི་རྩ་ལྟ་བའི་གི་དུས་ཚོད་ཡོད། དེ་འདྲའི་གཅིག་གི་ཁ་ཐུག་ལ་ང་རང་ཚོ་གི་དེ་རིང་འབྲི་བང་དང་ག་སུ་སུ་ཡིན་ནས། སང་ཉིན་ང་ཚོ་རྩ་ལྟ་ག་ནད་པ་ཀྲུང་དབྱང་ནད་པ་དེ་གི་རྩ་ལྟ་གི་ཡིན་ད། ལྟ་དུས་ཁ་ལ་ཉི་ཤར་རླུང་མེད་ཕོ་ནང་དབུགས་དྲོན་མོ་ཕྱིར་མ་རྒྱུ་བ་དང་ཕྱི་དབུགས་དྲོན་མོ་ནང་དུ་མར་སྐྱོ་ཟེར་གྱི་ཡོད་པ། དེ་རྗེས་ཀྱི་དུས་ཚོད་དང་བསྟུན། དེ་ནི། ད་ང་རང་ཚོ་སྨན་ཁང་ཡིན་ན་ནད་ཁང་ཡིན་ན་དེ་ཚོ་ནང་སོང་། ད་གང་ག་རྩ་བལྟས། དེ་རིང་དགོང་དག་ནས་ཟས་བཅུད་ཀྱི་སྤང་བླང་དེ་ཚོ་དེ་བྱས། སྨན་ཡང་འདྲ་མི་འདྲ་མ་འཐུང་། ཧ་གོ་སོང་ང་། སང་ཉིན་རྩ་ལྟ་གི་ཡིན་ད། ནམ་ཞག་རྒྱུན་ནས་ཐུག་ཚེ་དགུ་ཚེ་ཤིང་ལ་མ་ཤིང་བལྟས་མ་ཚེ་ཞིབ་གས་ཨ་ཡོད། རེད་བ། དེ་ཉིན་ཀ་གཟབ་གཟབ་ཞིག་བལྟས། རྒྱུད་ཀྱི་དགོངས་པ་ནང་བཞིན་བལྟས། ཧ་གོ་སོང་བ། དེ་འདྲ་བྱས་ན་ཕལ་ཆེར་ཡག་མེད་འགྲོ་བསམ་གྱི་འདུག་གལ་ཏེ་ང་རང་ཚོ་ནད་ཁང་ནང་ཡོད་མཁན་ངོས་ནས་བཤད་ན་རེད་ད། ཨོ་གཞུག་མ། ད་སང་ཉིན་ང་ཚོས་དེ་ནད་པ་ཀྲུང་དབྱང་བྱས་རྗེས་དེ་ཕྱི་བདེ་རྒྱུན་བྱས་རྗེས་གང་ཚང་རྩ་ཞིག་བལྟས་སོང་ཨ། དེ་རིང་དགོང་དག་གང་ག་སོ་སོ་སོ་ཁོང་ཚོ་ཟས་བཅུད་བསླབ་བྱ་བྱེད་ཤོག་ཨ། སང་ཉིན་དུས་ཚོད་དེ་འདྲ་ཅིག་སྒང་ལ་ངེས་པར་དུ་ང་ཚོ་དམིགས་བསལ་གྱི་ཁྱད་ཆོས་རེ་ལྟ་གི་ཡིན། རེད་བ། ད་དེང་སང་ང་རང་ཚོ་གི་ཤེས་ཡོན་གྱི་ནུབ་ཕྱོགས་ཀྱི་གསོ་བ་རིག་པའི་ངོས་བྱས་ན་དེ་གའི་རྗེས་འབྲང་དང་གཟུགས་པོ་བརྟག་དཔྱད་ཟེར་དུས་སང་ཉིན་ཆུ་ཁ་གང་མ་འཐུང་ཞིག་ཤོག་ཨ་ཟེར་གྱི་འདུག་བ། ང་རང་ཚོ་བོད་ཀྱི་གསོ་བ་རིག་པ་ལ་དུས་ཚོད་ཆ་རྐྱེན་ཡོད་ཀྱི་རེད་བ། འདུག་བ། འོ་དུས་ཚོད་གང་བྱུང་མང་བྱུང་མ་ཡིན་པ། གང་ཐུབ་ཅི་ཐུབ་དེ་བྱེད་དགོས་འདུག་ད་དེང་སང་ཆ་རྐྱེན་ཡག་རུ་ཕྱིན་ཤག་ད་ང་རང་ཚོ་གི་དུས་ཚོད་འདྲ་མི་འདྲ་གི་མང་པོ་གི་ཐོག་ནས་དྲིལ་བསྒྲགས་བྱེད་ཡག་འདུག་དྲིལ་བསྒྲགས་ཡང་མང་ཙམ་བྱེད་རོགས་བྱེད། ང་རང་ཚོ་རེད་བ། བོད་ཀྱི་གསོ་བ་རིག་པའི་གི་བོད་སྨན་གྱི་སྨན་པ་གཅིག་ལ་ང་རང་ཚོ་སང་ཉིན་གནངས་ཉིན་ནད་པ་ལྟ་དགོས་ཀྱི་ཡོད་ན། དེ་རིང་ནས་ཅིག་ཟས་བཅུད་གཟབ་གཟབ་བྱས་བྱས་ཚང་ཚང་དེ་ནས་ཡག་ཤོས་བྱུང་ན། སང་ཉིན་སྔ་ཕྱི་ནས་ཨེམ་ཆི་ལགས་རྩ་ལ་རྩ་ལྟ་ག་འགྲོ་དགོས་ཀྱི་ཡོད། རེད་བ། དེ་མ་གཏོགས་ཐོབ་རྒྱག་སྐོར་རྒྱག་མེད་ཕོ་བ་ཕྱིན་ན་དེ་ང་རང་ཚོ་གློ་བུར་དུ་ཡང་དབུ་མའི་ཚུད་པ་དང་རྩ་དབང་རྐྱེན་གྱིས་མ་ཐེག་ཅེས་པ་ཡིན། དེ་ནས་ཅུང་ཟད་ཙམ་ཅིག་གི་ཚ་གྲང་ཆུང་ཆུང་ཙམ་ཞིག་རྟོགས་དང་མ་རྟོགས་ཅིག་གི་ཇི་མ་ཇི་བཞིན་དེ་ནི་རྟོགས་ཐུབ་པའི་གི་དེ་ནི་རེ་བ་མེད། རེད་བ། འོ་དུས་ཚོད་དེ་ལ་ང་རང་ཚོ་གི་གཟབ་གཟབ་བྱེད་རོགས་གྱིས། འོ་རྒྱུ་ཅི་ཁོ་རའི་འགྲེལ་བ་རྒྱབ་དགོས་ཡ་གལ་མི་འདུག་དུས་ཚོད་མ་ཁེལ་ཤེས་གི་མེད་ད་རེད་བ། འོ་དུས་ཚོད་དེ་བྱེད་རོགས་གྱིས། བྱས་ཙང་ས་བཅད་འདི་ང་རང་ཚོ་གི་བེད་སྤྱོད་བྱེད་གི་ཡོད་དམ་མེད། ད་ལྟ་ནད་ཐོག་ལག་ལེན་དངོས་ཀྱི་ནང་ལ། མ་བྱིན་དེ་འདིའི་ནང་དོན་དེ་ང་ཚོས་གཞུག་མ་ག་འདྲས་སེ་བེད་སྤྱོད་བྱས་ན་དགའ་ས་རེད་འདུག་དེ་མ་བྱིན་ནི་སྐྱོན་ག་རེ་འདུག་འོ་དེ་གིས་ང་རང་ཚོ་གི་ཤེས་པ་བྱེད་རོགས་བྱེད་རོགས། གཤམ་འོག་ལ་གཞུག་མ། འོ་དེ་ཡིན། བྱས་ཙང་ང་རང་ཚོ་འདི་ཚོ་གི་ནང་ལ་དེ་འདྲས་སེ་འདུག་དཔེར་ན། འོ་སྨན་དཔྱད་ཟླ་བའི་རྒྱལ་པོ་གི་ནང་ལ་དཔེར་ན། ནད་པ་དག་གི་མཚན་ཉིད་ནི། ནངས་པར་སྔ་མོར་ལངས་པ་དང་། ཟས་སྐོམ་མ་ཟོས་པ་དག་དང་། དྲག་ཤུལ་མ་བྱས་དབུགས་གྲང་མོ། ནང་དུ་མ་སོང་དྲོན་མོ་ཕྱིར། རྩ་ཕྲ་ཁྲག་མ་རྒྱས་པ་དང་། རྩ་ཆེན་ཁྲག་དང་མ་འབབ་པ། དུས་སུ་དཔྱད་དེ་བལྟ་བར་བྱ། འོ་དེ་ཚོ་ཟས་སྐོམ་མ་ཟོས་པ་དང་ནད་པའི་ངོས་ནས་བཤད་པ་དང་ཕར་ཚུར་མ་འཁྲུགས་པ་དང་ད་ལྟ་གཤམ་ང་རང་ཚོ་ཁྱད་ཆོས་དྲུག་ཟེར་ཡ་ཅིག་ཡོད་པ། དེའི་ནང་དོན་དེ་ཚོ་མང་ཆེ་འདིའི་ཁ་ཐུག་ལ་སྨན་དཔྱད་ཟླ་བའི་རྒྱལ་པོ་ནང་གསུངས་ཤག་འོ་དེ་རེད། ད་དེ་མ་ཡིན་པའི་གི་བོད་ཀྱི་གསོ་རིག་ཀུན་འདུས་ཀྱི་ནང་ལ་ངས་དེའི་ནང་ཆུང་ཆུང་བྲིས་ཡོད། འོ་བཀའ་ཡི་གསོ་རིག་སྨྲ་བའི་དྲང་སྲོང་རྣམས། ནད་འདི་ནང་ལ་ནད་པ་ནད་མེད་གང་ལ་རྩ་ལྟ་ཡང་། མང་ཁབ་བྱུང་ནས་སྔོན་འགྲོ་ཟས་སྤྱོད་ལ། བྱེ་རླུང་བྱུང་ནས་སྔོན་འགྲོ་ཟས་སྤྱོད་ལ། གཞུང་བཞིན་སློབ་པ་གནད་ཀྱི་དམ་པོར་བཟུང་། སྔོན་འགྲོ་ལོང་ཁབ་མེད་ཀྱང་ལྟ་ཡུལ་དེས། ལྕི་ཞིང་ཁུར་དང་རྒྱུག་དང་དྲག་པོ་སོགས། འོ་ཅ་ལག་དྲག་པོ་དེ་འདྲ་ལྗིད་ཁོག་ཅན་ཁུར་ཡག་དང་། ཨ་ནི་ཏོག་ཙམ་གཟུགས་པོ་འཁྲུག་དྲགས་ཡག་དང་དེ་འདྲས། རྩ་འཕང་འདེགས་སོགས་རྐྱེན་རྣམས་སྤང་དགོས་ལ། སྨན་པའི་དབུགས་ཀྱང་མལ་དུ་ཚུད་པ་དགོས། འོ་དེ་རེད་ད། བྱས་ཙང་འདིའི་ནང་ལ་སྨན་པའི་དབུགས་ཀྱང་མལ་དུ་ཚུད་པ། འོ་དེ་འདྲས་ཤེས་བྱ། བྱས་ཙང་ཡག་ཤོས་བྱུང་ན་ལོང་ཁམས་བྱུང་ན་འོ་འདི་ནང་བཞིན་བྱེད་དགོས་ཀྱི་ཡོད། གལ་ཏེ་ལོང་ཁམས་མ་བྱུང་ན། ད་འདི་ན་སྨན་པས་ཟེར་འདུག་དེ་ང་རང་ཚོ་རྒྱུད་ནང་ལ་གསུངས་ཡོད་པ། གློ་བུར་དུ་ཡང་དབུགས་མལ་ཚུད་པ་དང་། རྩ་འཕང་རྐྱེན་གྱིས་མ་ཐེག་ཅེས་པ་ཡིན། དེ་ཡི་རོབ་ཙམ་ཞིག་རྟོགས་ཐུབ་པ་མ་གཏོགས་གཞན་དག་ཡོད་མ་རེད་ད། འོ་འདི་གིས་ང་རང་ཚོ་གི་གཞུག་མ་གཟབ་གཟབ་བྱེད་རོགས་བྱེད། འོ་དེ་གཅིག་ཡིན། ད་དེང་སང་ཡང་རྩ་ལྟ་བའི་གི་དུས། རྒྱུད་ནང་ལ་དུས་ཟེར་ཙང་ཁྱད་ཆོས་དྲུག་ལྡན་ཅིག་བཤད་ཡོད་རེད་དེ། ལག་ལེན་དངོས་ཀྱི་ཐོག་ལ་ད་འདི་ཡ་བེད་སྤྱོད་བྱེད་མཁན་ཡོད་མ་རེད་ད། མི་འདུག་བ། ང་རང་ཚོ་ལ་ཁྱད་ཆོས་དྲུག་ལྡན། ཁྱད་ཆོས་དྲུག་ལྡན་དེ་ཚོ་ཡང་ང་རང་ཚོ་གི་ཁ་ཤས་ཀྱི་བགྲང་ཚུལ་དེ་ཚོ་མ་གཅིག་པ་དེ་འདྲས་འདུག་འདི་ནང་ལ་ལྟ་དུས་མཁའ་ལ་ཉི་མ་ཤར་བ། རླུང་སོགས་དངོས་སུ་མ་བབས་པ། ནང་དབུགས་དྲོན་མོ་ཕྱིར་མ་རྒྱུ་བ་དང་། ཕྱི་དབུགས་དྲོན་མོ་ནང་དུ་མ་ཤོར། མལ་ནས་མ་བུད། ཁ་ཟས་མ་ཟོས་པ་བཅས་སོ། འོ་ད་དེ་རེད། ཞེས་པར་དེ་ཚོ་ང་རང་ཚོ་གི་རྒྱུད་ཀྱི་རྩ་བའི་གི་སློབ་དེབ་དེ་ཚོ་ནང་ཞེ་པོ་བཤད་བཞག་དེ་ཚོ་དུས་ཚོད་ཡིན་པས་ཞེ་པོ་དེ་འདྲ་ང་རང་ཚོ་གསལ་བཤད་ཞུ་གི་མེད། འོ་ད་དེ་འདྲ་ཅིག་གི་དུས་སུ་ལ་ང་རང་ཚོ་གི་རྩ་བལྟས་ན། ནད་ཚ་གྲང་གང་ཡིན་པའི་གི་ནད་དེ་ཚུལ་བཞིན་རྟོགས་ཐུབ་པ་ལས། ཚ་གྲང་ཕན་ཚུན་ཕར་ཚུར་འཁྲུག་འགྲོ་བའི་གི་ཉེན་ཁ་མེད། འོ་དེ་ཟེར་གོ་བ་ད། དཔེར་ན་ང་རང་ཚོ་སྟོང་ཐུན་ཉིན་བྱེད་སྒོ་འབྱེད་ནང་ག་འདྲས་གསུངས་ཡོད་རེད་ཟེར་འདུག་ན། སྨན་པ་མཁས་པས་རྩ་བརྟག་ཚེ། ཁྱད་ཆོས་དྲུག་ལྡན་དུས་སུ་བརྟག་སེམས་ནུས་གྲང་ཁམས་མི་སྐྱེད་ཕྱིར། ནམ་མཁར་ཉི་ཤར་བྱུང་དུས་བརྟག་ལྡང་ནུས་དྲོ་ཁམས་མི་སྐྱེད་ཕྱིར། ཉི་ཟེར་རླུང་མ་ཕོག་དུས་བརྟག་འོ་དེ་རེད། ཚ་ཚད་མངོན་ཚུལ་མི་འབྱུང་ཕྱིར། གཏམ་སྨྲ་དབུགས་མ་གོ་དུས་བརྟག་གྲང་ཚད་མངོན་ཚུལ་མི་འབྱུང་ཕྱིར། ཁ་སྣར་རླུང་མ་ཕོག་དུས་བརྟག་ལུས་འགུལ་རྩ་ཡི་རྒྱུད་འཁྲུགས་པས། མ་འགུལ་ལུས་མེད་གནས་དུས་བརྟག་ཟས་ཀྱིས་ནུས་པས་རྩ་རྒྱུད་འགྱུར། དེ་ཕྱིར་ཟས་མ་ཟོས་དུས་བརྟག་དེ་ལྟར་བདག་སྲིད་དབུགས་ཉམས་ཤིང་། སྐྱོན་མེད་རྩ་མེད་གནས་པའི་དུས། བརྟག་ཚེ་ནད་གཞན་ནད་མེད་ཀྱི། འཁྲུལ་མེད་ཁ་དམར་བརྟག་པར་ནུས། འོ་དེ་འདྲས་གསུངས་བཞག་ཁྱད་ཆོས་དྲུག་ལྡན་དེ་གྱིས་སོ་སོ་ལ་ཡང་། དགོས་པ་རྒྱུ་མཚན་རེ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 ་བཤད་བཞག་ཧ་གོ་སོང་བ། འོ་འདིར་ད་ཁྱད་ཆོས་དྲུག་ལྡན་དུས་སུ་ལ་བརྟག་ཟེར། ད་ཡོད་མ་རེད། ཁྱད་ཆོས་དྲུག་ལྡན་ཅིག་ལ་ང་རང་ཚོ་གང་ཚང་བཀླགས་ཚར་བ་འདུག་སོ། འདིའི་ཁ་ཐུག་ལ་བལྟས་པ་ཡིན་པ་ཡིན་ན། བདག་སྲིད་དབུགས་ཉམས་རྩ་མེད་གནས་དུས་བརྟག་ཟེར་ཡ་དེ་སྡོམ་ཚིག་རེད། ལྟ་དུས་མཁའ་ལ་ཉི་མ་ཤར། རླུང་སོགས་དངོས་སུ་མ་ཕེབས་པའི་སྐབས་ལ་བདག་སྲིད་ཉམས་པ། འདིའི་སྐབས་སུ་ལ་ཚ་གྲང་། བདག་སྲིད། དབུགས་ཉམས་པ་ཞེས་བྱ་བ་དེ་ནང་དབུགས་དྲོན་མོ་ཕྱིར་མ་རྒྱུ་བ་དང་། ཕྱི་དབུགས་གྲང་མོ་ནང་དུ་མ་ཤོར་བ། དབུགས་ཀྱི་རྒྱུ་བ་སྙོམས་པ། མལ་ནས་མ་འགུལ་བ་དང་ཁ་ཟས་མ་ཟོས་པའི་གི་རྩ་རང་མལ་དུ་གནས་པ། འོ་དེ་འདྲའི་ཅིག་གི་དུས་སུ་བརྟག་པ་བྱ་དགོས་ཀྱི་ཡོད། དེ་ནད་གང་ཡིན་པ་རྟོགས་ཐུབ་ཀྱི་ཡོད། ད་དུང་འདི་ཚོ་ལ་མར་འགྲེལ་བཤད་རྒྱག་དགོས་ཤེ་ན་ང་རང་ཚོ་དེ་འདྲས་གསུངས་འདུག་བ། མཚན་ནག་ཁུང་ལྟ་བུ་དེ་འདྲ་རྩ་བལྟས་པ་ཡིན་པ་ཡིན་ན། ཟླ་བ་ཆུ་ཤེལ་གྱི་རང་བཞིན་ཡིན་པའི་དབང་གིས། ནད་ཚ་བ་ཡིན་ཀྱང་གྲང་བའི་རྩ་དང་འཁྲུལ་འགྲོ་གི་ཡོད། ཉི་མའི་འོད་ཟེར་ས་གཞིའི་ངོས་སུ་མར་དངོས་སུ་ཕེབས་ཚར་སོང་ན། ནད་ཚ་བ་ཡིན་ཀྱང་། གྲང་བ་ཡིན་ཀྱང་། ཚ་བའི་རྩ་དང་འཁྲུལ་འགྲོ་བའི་གི་ཉེན་ཁ་ཡོད། ཚ་གྲང་གཉིས་ཀྱི་ཕྱོགས་སུ་མ་ལྷུང་པ་དུས་ཚོད་དེ་འདྲའི་ཅིག་གི་སྐབས་སུ་བལྟས་པ་ཡིན་པ་ཡིན་ན། ནད་གང་ཡིན་པ་དེ་གསལ་ཆ་ཆེ་བ་ཡོད་ཟེར་གསུངས་བཞག་འོ་དེ་རེད་ད། བྱས་ཙང་འདི་ཚོ་ང་རང་ཚོ་གི་ངོས་འཛིན་ཡག་པོ་བྱེད་ཐུབ་པ་བྱེད་རོགས་བྱེད། ད་ཁ་ཤས་ཀྱིས་འདི་འདྲས་འདུག་བ། མདོ་དེ་ལྟ་དུས་མཁའ་ལ་ཉི་ཤར་རླུང་མ་ཕབ་ཟེར་ཡ་དེ་ཚོ་གྲངས་ཀ་གཅིག་བགྲངས། གཞུག་དེ་ཁྱད་ཆོས་དྲུག་ལྡན་དེ་མ་ཚང་ཙང་། ཁ་ཟས་མ་ཟོས་པ་དང་བཏུང་བ་མ་འཐུང་པ་ཟེར་གཤམ་དེ་ཡང་བཏུང་བ་སོགས་དེ་འདྲས་ཡར་བཅུག་ད་གང་ལྟར་ཟ་འཐུང་ཟེར་དུས་གཅིག་པ་རེད་ད། རེད་བ། བྱས་ཙང་དེ་འདྲས་གསུངས་བཞག་པ་དེ་འདྲས་འདུག་ངས་ད་ལྟ་ངོས་བཟུང་སྟངས་ཀྱི་ད་དེ་ཚོ་མཁས་པ་མང་པོ་རེད། དེ་ཚོ་དོན་དེ་ཀྱོ་དེ་ཚོ་ཁ་ས་ཁ་ལ་བསྡུར་ཙི་བསྡུར་ཙི་བྱེད་ཀྱི་ཡོད། ཧ་གོ་སོང་ཨ། ང་རས་ཕལ་ཆེར་འདི་ཚོ་ནང་ལ་ཆ་ཚང་དེ་ཡོད་མ་རེད། དེ་གི་ནས་གང་ཐུབ་ཅི་ཐུབ་ཀྱི་བསྡུར་བ་བྱེད་ཀྱི་ཡོད། འོ་དེ་བྱས་དེ་ང་རང་ཚོ་དེ་ཡིན། ད་འདིའི་སྐབས་ལ་ང་རང་ཚོ་ག་འདྲ་ཞིག་གོ་དགོས་ཀྱི་འདུག་ཟེར་ན། འོ། དཔེར་ན་འདིའི་ནང་ལ། དབུགས་ཀྱི་རྒྱུ་བ་སྙོམས་པ་བྱས། རྩ་རྨི་ལམ་ཞེས་པ་ཁ་ཟས་མ་ཟོས་པ་སོགས་ཀྱི་རྩ་ཡི་རྒྱུ་བ་སྙོམས་པ་སོགས། རང་གནས་དུ་གནས་པའི་གི་དུས་སུ་བརྟག་དགོས་པའི་དོན་ནོ། འདིའི་སྐབས་ཀྱི་གི་ནང་དོན་དང་འོག་ཏུ་འཆད་རྒྱུའི་རྩ་ལྟ་བའི་གི་ཚུལ་གཉིས་ལ་འབྲེལ་བ་ཆེན་པོ་ཡོད་པ་སྟེ། དཔེར་ན་ཕོ་རྩ་གཡོན་དང་མོ་རྩ་གཡས་སུ་བརྟག། དང་པོ་ནད་པའི་ལག་གཡོན་སྨན་པའི་གཡས་ཞེས་པ་ལྟ་བུ། དོན་འདིའི་སྐབས་སུ་ལ་དགོངས་ཏེ་གསུངས་པ་ཡིན། དཔེར་ན་འཇུ་མི་ཕམ་རྩ་གཞུང་འགྲེལ་པའི་ནང་ག་འདྲས་གསུངས་ཡོད་རེད་ཟེར་འདུག་ན། ཉི་ཤར་མཚོན་གྱི་སྒོ་རུ་ནི། བླ་རྩ་འཁྱམ་པོ་འདུས་པར་བྱེད། གསལ་སྟོང་རྟེན་གྱི་སྒོ་ཡིན་པས། དེ་ཡི་དུས་སུ་བརྟག་པར་གྱིས་ཞེས་སོགས་གསུངས་པ། ཕན་ཚུན་འབྲེལ་སྦྱོར་ཚུལ་བཞིན་བྱེད་དགོས་པ་བཅས་སོ། ནམ་ལངས་དངོས་མིན་ཡང་། གློ་བུར་ནམ་ཡིན་བལྟ་རུང་ངོ་། ནམ་ལངས་དུས་ལྟ་བུ་གསལ་ཆ། འོ་དེའི་ནང་ལ་མི་སྐྱེའོ། འོ་དེ་རེད། ད་གློ་བུར་དུ་གཞན་དག་ཏུ་བལྟས་པ་ཡིན་པ་ཡིན། འོ་འདིའི་ཁ་ཐུག་གི་ང་རང་ཚོའི་གི་རྩ་རྒྱུད་ཀྱི་རྒྱུ་བ་དེ་ཚོ་ཕན་ཚུན་ཕར་ཚུར་འགྱུར་བ་མ་ཕྱིན་པ། དང་པོ་ནད་པའི་ལག་གཡོན་སྨན་པའི་གཡས་ཟེར་གཤམ་དེ་ཡོད་པ། དུས་ཚོད་འདིའི་སྐབས་ལ་གཙོ་བོར་དགོངས་ཤིག་གསུངས་པ་རེད་མ་གཏོགས་ཅིག་གི་དུས་ཚོད་འདི་ལས་ཡོལ་ཚར་སོང་ན། དེ་ཡིན་གཅིག་མིན་གཉིས་མེད་པ། དང་པོ་ནད་པའི་ལག་གཡོན་སྨན་པའི་གཡས་དང་ཕོ་རྩ་གཡོན་དང་མོ་རྩ་གཡས་སུ་བརྟག་ཟེར་གི་རྒྱུ་མཚན་མི་འདུག་ཟེར་གི་ཡོད། ཧ་གོ་སོང་ང་། དུས་ཚོད་འདི་འདྲའི་ཅིག་གི་སྐབས་སུ་ལ་ཉི་ཤར་མཚོན་གྱི་སྒོ་ནས་མཚོན་ཟེར་བཅུག་པའི་སྐབས་སུ་ལ་ཕལ་ཆེར་ང་རང་ཚོ་རྒྱ་ནག་གི་ལུགས་ཀྱི་མཚོན་མཁན་ཁྲིད་ཡིན་ན་ཟེར་གི་འདུག་ག་མཚོན་མཁན་ཆགས་ས་དེ་ཚོ་ལ། འོ་ལྷག་པར་དུ་མཚོན་རྩ། མཚོན་རྩ་ཡོད་ས་དེ་ཚོ་ལ་སྐྱེས་ཕོ་མོ་ལ་གཞིགས་ཤིང་སྙིང་རྩ་ཡོད་ཕྱོགས་གཙོ་བོར་དགོངས་ཀྱི། བླ་འདོན་གྱི་འདུ་བ་ཆེར་མ་རྒྱས་པ། གནས་དེ་གཙོ་བོར་དགོངས་ཤིག་གསུངས་པ་ཡིན་ཟེར་གསུངས་བཞག་མཁྱེན་སོང་ང་། འོ་དེ་རེད་ད། ད་འདིའི་ཚིག་དེ་ཚོ་ངོས་ནས་བཤད་ན་གཞུང་མ། ཕལ་ཆེར་ང་རང་ཚོ་ད་ཧ་དུ་གོ་གི་རེད། རྒྱུད་ཀྱི་ནང་གི་ཕོ་རྩ་གཡོན་དང་མོ་རྩ་གཡས་སུ་བརྟག། དང་པོ་ནད་པའི་ལག་གཡོན་སྨན་པའི་གཡས་སུ་འཇུག་བྱ། དང་པོ་ནད་པ་བུ་བུ་མོ་ལ་ཅི་བྱེད། དཔེར་ན་ཕྲུ་གུ་བུ་རེད་འདུག་ན་ཡིན་གཅིག་མིན་གཉིས་ལག་པ་གཡོན་མ་སྔོན་ལ་བལྟ་དགོས་རེད་པས། ནད་པ་བུ་མོ་རེད་འདུག་ན་ལག་པ་གཡས་པ་སྔོན་ལ་བལྟ་དགོས་རེད་པས། དེ་ལྟ་བུ་རེད། རྒྱུད་ནང་དེ་འདྲས་གསུངས་འདུག་ག་ཕལ་ཆེར་ངས་བལྟས་ན་ངེས་པ་མི་འདུག་ག་དུས་ཚོད་འདི་འདྲའི་ཅིག་གི་སྐབས་ལ་དགོངས་ནས་འོ་དེ་གསུངས་པ་ཡིན། དེ་མིན་ནས་མཚོན་མཁན་ཆ་གསུམ་སོ་སོའི་འོག་ཏུ་ལ་དོ་ནུབ་སོ་སོ་གི་རྩ་ག་རེ་ཡོད་པ་དེ་ཧ་གོ་བསྡད་ཡོད་ན། ཁྱེད་རང་ཡིན་གཅིག་མིན་གཉིས་ཀྱི་ཤོག་གཡས་གཡོན་སྔོན་ལ་བལྟ་དགོས་པའི་གི་ངེས་པ་མེད། ད་དུང་འཇུ་མི་ཕམ་རྩ་གཞུང་འགྲེལ་པའི་ནང་དེ་འདྲས་གསུངས་བཞག་རྟེན་འབྲེལ་ལ་གཉིས་ལ་དགོངས་ན་མ་གཏོགས་ཅིག་གི་གཞན་དག་དགོས་པ་རྒྱུ་མཚན་མཐོང་མ་སོང་ཟེར་གསུངས་བཞག་མཁྱེན་སོང་ང་། འོ་དེ་ཡིན་ད། འོ་དེ་འདྲས་ཞིག་དེ་བྱེད་རོགས་བྱས། འོ་འདི་རྩ་ལྟ་བའི་གི་དུས་ཀྱི་ནང་ལ་ང་རང་ཚོ་འདི་འདྲས་ཞིག་ངེས་ཐུབ་པ་བྱས། འོ་འགྲེལ་པ་དེ་ཚོ་རྒྱག་གི་མེད། ད་ང་རང་ཚོ་དེ་ཚོ་ཁ་ལ་ཉི་མ་ཤར་རླུང་སུ་དངོས་སུ་མ་ཕབ་ཟེར་ན་ག་རེ་ཟེར་གི་མེད། དེ་ཚོ་འགྲེལ་བཤད་རྒྱག་དགོས་མ་བྱས། ད་གཤམ་དེ་རྩ་ལྟ་བའི་གི་གནད། ད་འདི་ལ་གནད་འགག་ཆེན་པོ་ཞེ་པོ་རེད། གནད་འགག་ཆེན་པོ་ཞེ་པོ་རེད། ལྟ་གནད་དེ་ལ། དངོས་གནས་བྱས་ན་བཞེད་པ་མི་འདྲ་བའི་མང་པོ་འདུག་ད་ང་རང་ཚོ་ག་འདྲས་སེ་ལྟ་གི་ཡོད། རེད་བ། ལྟ་གནད་ཁོ་རའི་ཚུལ་བཞིན་མ་ཤེས་ན་མཚོན་མཁན་ཆ་གསུམ་སོ་སོའི་འོག་ཏུ་ལ་དོ་ནུབ་སོ་སོ་གི་རྩ། གནད་དེ་ཚོ་འཁྲུག་ཚར་རེད་ད་གང་ག་བྱས་ཙང་འདི། ལྐོག་གྱུར་ཡིན་པ། སྤྱོད་པ་དོན་གྱིས་རིག་པའི་བརྟག་ཐབས། གནད་འགག་ཆེན་པོ་ཞེ་པོ་ཅིག་རེད་ད། ཧ་གོ་སོང་ང་། བྱས་ཙང་ང་རང་ཚོ། འདི་ལ་ལྟ་གནད་དེ་ལ་ཡང་ང་རང་ཚོ་གི་ས་བཅད་ཆུང་ཆུང་ཞིག་གི་ས་བཅད་བཞི་ཡོད། ལྟ་གནད་དམིགས་བསལ་དུ་བཤད་པ། དེར་འཐད་པའི་གི་རྒྱུ་མཚན་བཀོད་པ། དེ་ལ་རྩོད་པ་སྤང་བ། བླ་རྩ་དང་ཕྱི་རྩའི་གནད་བྱེ་བྲག་ཏུ་བཤད་པ། འོ་དེ་རེད། ལྷག་པར་དུ་ང་རང་ཚོ་ལྟ་གནད་འདི་དམིགས་བསལ་བཤད་པ་ཟེར་ཏེ། ལྟ་གནད་མཁྲིག་མའི་གཉེར་མ་དང་པོ་ནས་ཚོན་གང་མར་གྱི་རུས་པ་འབུར་པོ་འདི་མཚོན་མཁན་ཆ་གསུམ་མ་འཁྲུལ་མཉམ་པར་བཞག་མཁྲིག་མའི་གཉེར་མ་དང་པོ་ནས་ཚོན་གང་མར་གྱི་རུས་པ་འབུར་པོ་འདེབས། འདེབས་ཞེས་བྱ་བ་དེ་གནད་དེ་རང་སྟེ་མི་འགྱུར་བའི་གི་གཟེར་ཡིན་ཟེར་མཁན་སོགས་དེ་འདྲས་འདུག་ཚོན་གང་མར་གྱི་བའི་རུས་པ་འབུར་པོ་ཁོ་རང་གི་གནས་སུ་ལ། དེ་ནི་འདིའི་སྒང་ལ་མཚོན་མཁན་ཆ་གསུམ་ཞུ་གི་མ་རེད་བ། རེད་བ། ད་ད་ལྟ་སྡེ་སྲིད་རིན་པོ་ཆེ་ལ་སོགས་པའི་དགོངས་པའི་དགོངས། ལྟ་གནད་མཁྲིག་མའི་གཉེར་མ་དང་པོ་ནས་ཚོན་གང་མར་གྱི་བའི་ཟིན་མཚམས་དེ་ནས་ནས་བཟུང་ཟེར་འདུག་ད་དེང་སང་དགོངས་པ་མང་ཆེ་དེ་འདི་རེད། མཁྱེན་སོང་བ། ད་ཡང་ང་རང་ཚོ་གི་ཀྲུང་ཡིག་དང་ཀྲུང་ལུགས་ཀྱི་གསོ་བ་རིག་པ་དེ་ཚོ་ངོས་བྱས་ན་ཚོན་གང་མར་གྱི། མཐེ་བོ་ཚོན་གང་། ཟིན་མཚམས་རྐན་བཞག་རྐན་གོང་ཚོན་ལ་རྐན་འོག་ཆག་ཟེར་འདུག་དེ་རྒྱུ་མཚན་འདུག་ག་ཧ་གོ་སོང་བ། ཚོན་གང་མར་གྱི། ཟིན་མཚམས་རྐན། ཡང་རྐན་གོང་ཚོན་ལ་རྐན་འོག་ཆག་མཁྱེན་སོང་བ། ད་ཡང་ཀླུ་མེས་བཀྲ་ཤིས་ཀྱིས་མཛད་པའི་རྒྱུད་བཞིའི་དཀའ་འགྲེལ་ནང་ལ་རྦད་དེ་ནོར་ཚར་ཤག་དེ་རིང་འདིའི་སྐབས་ཀྱི་ཚོན་ཞིག་མཛུབ་མོའི་ཚོན་ཡིན་མ་གཏོགས་ཅིག་མཐེ་བོའི་ཚོན་མ་ཡིན། མཛུབ་མོའི་ཚོན་རིང་དེ་ཡིན་ཟེར་གསུངས་ཤག་འདི་མར་འཇལ་དགོས་ཀྱི་ཡོད། འདི་མར་འཇལ་བའི་འདིའི་ནང་དུ་ལ་མཚོན་མཁན་ཆ་གསུམ་འདུག་སེ་བཞག་དགོས་ཀྱི་ཡོད། མར་སླེབས་ཐུབ་རྒྱུ་མེད། དེའི་ནང་ན་ཚོན་གང་མར་གྱི་བའི་རུས་པ་འབུར་པོ་འདེབས་ཟེར་གནད་དེ་རང་ཞེས་པའི་གི་དོན་ཡིན། ཧ་གོ་སོང་བ། འོ་ད་འདིའི་ནང་ལ་བཞག་ཞིག་ལྟ་དགོས་ཀྱི་ཡོད། མ་དག་རྒྱུན་འབྱམས་དུ་ཕྱིན་ཤག་འོ་དེ་རེད་ད། འོ་འདི་འདྲས་གསུངས་འདུག་བ། ད་ཕལ་ཆེར་ད་འདི་ངས་དེ་བལྟས་ནོ་དེ་ཞེ་དྲག་ཡོང་གི་མི་འདུག་དེ་ཡོང་གི་འདུག་ག་ཞིག་དེ་ངས་ཕལ་ཆེར་འདི་པར་རིས་ཤིག་ཡོད། འོ་འདི་གི་བཞེད་པ་མི་འདྲ་བ་དེ་འདྲས་འདུག་ཨ་ནི་ང་རང་ཚོ་གི་བཞེད་པ་ག་འདྲས་ཅིག་ལ་བཞག་བྱས་ཙང་ལྟ་ཉན་ཡིན་པ་རེད་བ། འོ་རྩ་དངོས་སུ་བལྟས་པའི་ཁ་ཐུག་ལ། ཕལ་ཆེར་འདི་བ་ཅིག་ཅིག་ཡོད་བསམ་བསམ་རེ་དྲན་གྱི་འདུག་ན། འོ་འདི། ད་ནི་མཁྲིག་མའི་གཉེར་མ་དང་པོ་ནས་ཚོན་གང་དེ་འདི་ཡིན་ཟེར་འདུག་གླིང་མི་བཀྲ་ཤིས་ཀྱིས་མཛད་པའི་རྒྱུད་བཞི་དཀའ་འགྲེལ་ནང་ལ། དེ་ནས་མར་རྗེས། ཚོན་རྐྱེན་ཆགས། བླ་རྩ་མ་ཟུར་ཆུ་རྒྱུས་སུབ་ཏུ་བཏགས། འོ་འདི་རེད། འདི་ཡིན། འདི་འདི་འདྲའི་བལྟས་པ་ཡིན་ན་དེ་ཡག་ཤོས་ཡིན། དེ་མ་གཏོགས་ཅིག་གི་མ་དག་རྒྱུན་འབྱམས་དུ་ཕྱིན་ཚར་བ་ཡིན་ཟེར་གསུངས་ཤག་མཁྱེན་སོང་བ། བྱས་ཙང་ད་ནི་ཁོ་རེ་ལ་ང་རང་ཚོ་གི་བཞེད་པ་མི་འདྲ་བ་འདི་འདྲས་འདུག་ད་ཡིན་ན་དེང་སང་སྤྱི་ལ་གྲགས་པ་དེ། ཚོན་གང་མར་འབྱེད་པའི་གི་ཟིན་མཚམས་དེ་ནས་མར་ཚོན་ཁའི་ཆ་གསུམ་གང་ག་དེ་ནི་མ་བཀྲུས་ཞེས་བྱ་བ་དེ་ད་རྙིང་པ་ཡིན། བར་ཡང་དྲགས་པ་དང་དོག་དྲགས་པ་མ་ཡིན་པ་སྙོམས་པར་བཞག་དགོས་པའི་གི་དོན་ཡིན། ཧ་གོ་སོང་བ། འོ་དེ་འདྲ་ཞིག་དེ་བྱེད་རོགས་བྱེད། འོ་འདི་ང་རང་ཚོ་གི་གཞུང་མ་དབྱེ་ཞིབ་བྱེད་རོགས་བྱེད། ད་གང་ལྟར། དེང་སང་མང་ཆེ་གི་ནི་འོ་དེ་ག་བཞག་གི་ཡོད། ད་དེ་ཡིན་ནི་ད་འདི་ད་ད་ལྟ་ང་རང་ཚོ་ཀྲུའུ་ཡི་ད་དུས་ཚོད་ཏག་ཏག་ཅིག་བཏང་བསྡད་ཀྱི་འདུག་ཚོན་གང་མཐེ་བོ་ཚོན་གང་མར་འབྱེད། ཟིན་མཚམས་རྐན་གོང་ཚོན་རྐན་འོག་ཆགས་ཟེར་དུས་སྤྱིར་བཏང་ནི་ད་སླེབས་ཀྱི་འདུག་བ། ཧ་གོ་སོང་བ། འོ་དེ་རེད་དེ། ང་རང་ཚོ་གི་དེ་བྱེད་རོགས་བྱེད་རོགས། ད་འདི་ཚོ་དེང་སང་གི་དུ་བ་དེ་རེད། ད་འདི་ཚོ་ཞིབ་ཞིབ་གས་བསྟན་དགོས་ཡ་གས་མི་འདུག་ཁྱོད་ཚོ་ལ་བསྟན་དགོས་ཡ་གས་མི་འདུག་ཁར་ཆད་སོང་ད་ཡང་ངས། ན་ཡང་དེ་ཕལ་ཆེར་ཅིག་འཁྲུག་མ་སོང་ངས། བུ་དབང་རྒྱལ་འདི་ཅིག་དེ་ཅིག་ད། ཁར་ཆད་འདི་འདི་བ་ཅིག་སེ། ག་རེ་བྱས་སོང་ད་དེ་ནས་མ་ཅིག་ད་ཅི་ད་ཅི་བྱེད་ཐུབ་ཐབས་བྱེད་ན་འོ་དེ་ཡིན། འོ་ཡ་དེ་ཡི་ལྟ་གནས་དེ་ལ་བཞེད་པ་མི་འདྲ་བ་དེ་འདྲས་ཡོད། ཧ་གོ་སོང་ཨ། ང་རང་ཚོ་གཞུང་མ་ག་འདྲས་སུ་བལྟས་ན་དགའ་ས་རེད་དོ། དེང་སང་སྤྱི་ཡོངས་ལ་སྡེ་སྲིད་རིན་པོ་ཆེ་དགོངས་པ་གཞིར་བཞག་བྱས་པ་ཡིན་ན་ད་སྤྱིར་བཏང་དེ་འདྲས་བཞག་གི་ཡོད་རེད། འོ་དེ་ཡི་གཞུང་མ་ང་རང་ཚོ་གི་དེ་བྱེད་རོགས་བྱས། དང་པོ་དེ་ན་དེ་རེད། དེ་ན་དེ་འདི་འདི་ཀུན་དེ་དྲིན་དོན་ཟེར་དེ་རེད། དེ་གི་དང་པོ་དེ་དང་པོ་དེ། མིང་དེ་མ་དེ་མིང་ཚིག་བྱས་སོང་དེ་དེ་ཡན་སོང་དང་པོ་དེ་དེ། འོ་དེ་རེད་དོ། ནམ་འོ་ད་ཐ་མ་མང་མ་ཚིག་ངས་འཐེན་འགྲོ། དེ་འགྲོ་ཡ་འགྲོ་གི་ཤོག་གི་དེ། འགྲོ་ཡ་འགྲོ་གི་ང་ཚང་བྲིས་སོང་། འོ་མ་མ་ཚིག་མ་འཐེན་ཤོག་ཤིག་ཤིག་འོ་ཡ་དེ་ང་རང་ཚོ་གི་གཞུང་མ་དེ་ཅིག་ཅིག་ང་རའི་ལྟ་སྟངས་དང་བཞེད་པ་མི་འདྲ་བ་ག་རེ་ཡོད་མེད་དེ་ངས་ཁྱེད་རང་ཚོ་ལ་རོབ་ཙམ་ཞུས་ཡོད། ཧ་གོ་སོང་ཨ། འོ་དེ་བྱེད་རོགས་བྱེད། ད་དེ་ནས་གཤམ་དེར་ང་རང་ཚོ་གི་དེ་འདི་ནང་ད་འདི་ཚོ་བཤད་གི་མེད། ད་ནི་དེབ་ཐེབས་པའི་གི་རྒྱུ་མཚན་བཀོད་པ་དེ་ལ་རྩོད་པ་སྤང་བ་བླ་རྩ་དང་ཕྱི་ཚན་ནི་བྱེ་བྲག་ཏུ་བསྟན་པ་ཟེར་ད་ག་ན་དེ་དེ་ད་དེ་ཚོ། ད་ནི་དེ་རང་དུ་བསྟན་དགོས་པའི་གི་རྒྱུ་མཚན་ག་རེ་རེད། ད་ནི་ཞེས་ཕ་ཚ་ནི་མིའི་ལུས་ཀྱི་ཀུན་ལ་ཡོད་ཀྱང་ད་ནི་དེ་རང་དུ་བལྟ་དགོས་པའི་གི་རྒྱུ་མཚན་ད་དེ་ཚོ་ང་རང་ཚོ་གི་ཁ་སང་གོང་དུ་བཤད་ཡོད་པ། དེ་ཚོ་ད་གསལ་བཤད་ཞུ་གི་མེད། དེ་གཅིག་བྱས། འདི་ཚོ་གལ་ཏེ་ཆེན་པོ་འདུག་དེ་ག་ནི་གང་ལྟར་དེ་དེ་བྱེད་ཀྱི་མེད། བྱས་ཙང་ངས་ད་ལྟ་གོང་དུ་བཤད་པའི་སྐབས་སུ་ང་རང་ཚོའི་གི་ད་ལྟ་དེ་འདི་འདྲའི་ར་ཅིག་འདི་འདྲའི་ཡོད། རྩ་ལ་བརྟག་པ་བྱེད་པའི་སྐབས་སུ་དཔེར་ན་ཀྲུང་ལུགས་ཀྱི་དེ་ཚོ་ནི་གི་ནང་ལ། དེ་ལ་གླིང་མི་བཀྲ་ཤིས་ཀྱིས་མཛད་པའི་རྒྱུད་བཞིའི་དཀའ་འགྲེལ་ལས་འདི་སྐབས་མཁྲིག་མའི་གཉེར་མ་དང་པོ་ནས་འབྱེད་བྱེད་ཚོན་ནི། མཛུབ་མོའི་ཚིགས་བར་བཀུག་པ་དེ་ཚོན་རིང་ཡིན་པས་དེའི་མར་འབྱེད་ནི། གཉེར་རིང་སྟེང་མཛུབ་མོ་བཞག་པས་དེར་སོར་མོ་གསུམ་པོ་སོར་མོ་གསུམ་འཇོག་པའི་གི་ཚིག་རེ་ཡོད་པས་ངེས་པར་འགྲིག་ཅེས་གསུངས་སོ། ཀྲུང་ལུགས་གསོ་རིག་གཅེས་བཏུས་ཀྱི་འདི་ཚོ་ནང་ལ། རུས་པ་འབུར་པོ་ཟིན་མཚམས་རྐན་དུ་བྱ། རྐན་འོག་ཚོན་ལ་རྐན་གོང་ཆག་གི་གནས་ཞེས་སོ། གསང་ཐིག་སྒྲོན་མེ་དུས་གསུམ་མཁྲིག་མའི་གཉེར་མ་དང་པོ་ནས་དེ་ནས། ཚོན་གང་འབྱེད་པའི་འོག་ཏུ་བརྟག་འོག་ཏུ་བརྟག་ཟེར་བརྗོད་བྱ་འོ་ད་འདི་ད་དེ་རེད། སྡེ་སྲིད་རིན་པོ་ཆེ་བིར་ལུང་གི་ནང་ལ། རྩ་ལྟ་བའི་གི་གནས་ངེས་པ་ཅན་ནི་ལག་པའི་མཁྲིག་མའི་གཉེར་མ་དང་པོ་སྟེ། གོང་མ་དེ་ནས་ལྟ་ཡུལ་རང་གི་ཚོན་གང་མར་འབྱེད་པའི་རུས་པ་འབུར་པོ་ཟིན་མཚམས་ཀྱི་ལྡེབས་དེར་སྨན་པའི་མཛུབ་མོ་ཚོམ་ཞེས་བྱ། ད་དེང་སང་གཤམ་དེ་མང་ཆེ་བ་ང་རང་ཚོ་དེ་བྱེད་ཀྱི་བ་ད། སྔ་མ་ང་ཚོའི་དུས་ལ་རྒན་ལགས་ཁོང་ཚོས་དེ་རེད། ཐམས་ཅད་མཁས་པའི་གསུང་འབའ་ཞིག་ཡིན་པས། འདི་འཐད་དང་འདི་མི་འཐད་ཞེས་པའི་དགག་བཞག་བྱེད་པ་མ་ནུས་ཀྱང་། བོད་ཀྱི་གསོ་བ་རིག་པའི་གི་སློབ་གཞི་གཙོ་བོ་དེ་ནས་སྡེ་སྲིད་རིན་པོ་ཆེ་མཆོག་པའི་གི་བཻ་ཌཱུརྻ་སྔོན་པོ་ཡིན་པས་དེ་གཙོ་བོར་གཞིར་བཞག་ནས་ཁྲིད་སྙམ་ས་བ་ད་དེ་འདྲའི་བཞག་ཁ་ཅིག་རེད། ཧ་གོ་སོང་བ། འོ་ད་ང་རང་ཚོ་ཨ་ལས་དོ་བཞག་རྒྱུ་ཞིག་རེད་བ། འོ་ཡ་ད་གཤམ་དུ་སོ་ང་རང་ཚོ་གི་འགྲེལ་བཤད་མ་རྒྱག་གི་མེད། འོ་དེ་གཅིག་བྱས། ད་གཤམ་དུ་སོ་ངོས་ནས་བཤད་ན་ང་རང་ཚོ་འདི་ཚོ་ལ་དགོས་པ་རྒྱུ་མཚན་དེ་ཞེ་དྲག་འདུག་ག་ང་རང་ཚོ། དཔེར་ན། བླ་ཚ་མ་ཟུར་ཕྱི་རྒྱུད་སྟོབས་དེ་དང་ཐ་མའི་འདུ་ཤེས་ཆེ་ས་བོ་ལ་བརྟག་འོ། ཆེ་ས་བོ་ལ་བརྟག་དགོས་ཡ་གི་རྒྱུ་མཚན་དེ་ཚོ། འོ་འདི་ཚོ་གི་ནང་ལ་ང་རང་ཚོ་གི་འགྲེལ་པ་དེ་འདྲས་འདུག་འོ། བྱས་ཙང་ང་རང་ཚོ་གི་འདི་ཚོ་ནང་ལ། བྱམས་པ་བཀྲ་ཤིས་དཔལ་བཟང་གིས། ཆགས་པའི་ཐོག་ནས་ལྟེ་བ་དེ་དེ་ནས་རིམ་བཞིན་མཐའ་ལ་གྱེས། ཕྱི་ཚེ་མཐའ་ནས་རིམ་བཞིན་འདུས་དེ་ནས་དབུས་ཀྱི་སྙིང་ཉིད་ཉམས། ཧ་གོ་སོང་བ། འོ་དེ། ཆགས་པའི་ཐོག་མ་ལྟེ་བ་དེ་དེ་ནས་རིམ་བཞིན་མཐའ་ལ་གྱེས། ཕྱི་ཚེ་རིམ་བཞིན་ཕྱི་ཚེ་མཐའ་ནས་རིམ་བཞིན་འདུས། བྱས་ཙང་ང་རང་ཚོས་ཀྱི་དེ་ན་བཤད་འདུག་བ། མཐའ་ནས་འདུས་ཕྱིར་ཆེ་ས་བོ་ལ་བརྟག་ཕྱི་མ་ཞིག་བོར་ཕུང་གི་རྩ་ལ་གཏུགས་ཤོག་བྱས་ཙང་། གློ་བུར་གྱི་རྐྱེན་འབའ་ཞིག་གིས་ཡིན་ན་མ་གཏོགས་པས། རྩ་བའི་ཆ་ནས་ཕྱི་དབུགས་ཆད་ནས་ནང་དབུགས་ཆད་ཀྱི་ཡོད་ཟེར་འདུག་མོད། ཧ་གོ་སོང་བ། དེ་ནི་ཕྱི་དབུགས་ཆད་ཟེར་བཅུག་པའི་སྐབས་སུ་ཐག་རིང་ཚད་ཀྱི་འཕར་ཚད་ཀྱི་བྱེད་ལས་དེ་གྱིས་ཉམས་ཚར་འདུག་ན་ཕྱི་དབུགས་ཆད་ཚར་བ་ཡིན། ཡུག་ཡུག་དེ་སྙིང་གི་འཕར་ཚད་ཀྱི་བྱེད་ལས་དེ་དེ་འདུག་སེ་ཉམས་ཀྱི་ཡོད། འོ་དེ་དུས་ནང་དབུགས་ཆད་པ་ཡིན། འོ་དེ་རེད་ད། བྱས་ཙང་འདི་ཚོ་ང་རང་ཚོ་གི་དེ་ཕྱིར་རོགས་བྱས། འོ་ད་ལྟ་འདིའི་ནང་ལ། ལྷག་པར་དུ། འདི་ཚོ་གོང་མའི་བའི་གི་རྩ་གཏོང་དུས་སུ། མཁྲིག་མའི་གཏར་རྩའི་རྒྱུད་གཅིག་ལ་དོན་སྣོད་12་རྩ་ཡི་རྒྱུན། དུས་གཅིག་མི་འདྲ་མི་འབྱུང་ཡང་ནད་ཁམས་རྐྱེན་གྱིས་འགྱུར་བའི་ཚེ་འཕར་རྩའི་རེས་སོ་ཇི་བཞིན་དུ་མ་འདྲེས་རང་རང་གནས་སུ་མངོན། ནམ་ཞག་རྒྱུན་ལྡན་རྩ་ལ་བལྟས་ཡོང་པའི་སྐབས་སུ་ལ། རྩ་ལ་བལྟས་ཤིང་ནི་རྟོགས་ཡ་གལ་ཡོད་མ་རེད། ཁྱེད་རང་རྐྱེན་འཕྲད་མེད་ན། རྒྱུན་རྩ་རང་རེད། ནད་ཁམས་རྐྱེན་གྱིས་འགྱུར་བའི་ཚེ། འོ་དེར་ད། འཕར་རྩའི་རེས་སོ་ཇི་བཞིན་དུ་མ་འདྲེས་རང་རང་གནས་སུ་གོ། འཕར་རྩའི་རེས་སོ་ཞེས་བྱ་བ་དེ་སྟོབས་ཀྱི་ང་རང་ཚོ་སྐད་ཡིན་ཟེར་འདུག་འཕེལ་རྩ་དང་སྟོབས་ཡིག་དང་འཕེལ་ཁོག་དང་ཟེར་གྱི་ཡོད། རྒྱལ་མོ་ཐང་ཡག་གི་ང་རང་ཚོ་དཀར་ནག་པི་ཤ་ཀྱང་། དེ་ནང་བཞིན་གྱི་དབུགས་འབྱིན་རྔུབ་བྱེད་པའི་བརྒྱུད་རིམ་གྱི་ནང་དུ་དོན་ལྔ་ཡི་གི་རྩ་འཕར་སྣོད་དྲུག་གི་རྩ་འཕར་རེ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 ་བྱེད་ཀྱི་ཡོད། འོ། འཕར་རྩའི་རེས་སོ་མ་འདྲེས་རང་རང་གནས་སུ་མངོན། ནད་ཁམས་རྐྱེན་གྱིས་འགྱུར་ཚར་སོང་ན། དེ་ང་རང་ཚོ་གཤམ་མ་བཤད་དུས་ཧ་གོ་གི་རེད་བ། དཔེ་ཆ་བཞག་བད་ཀན་སྨུག་པོ་སྦོམ་མཁན་སྐྱེ་འཚར་ཤར་ཟེར་ཡག་ཅིག་ཡོད་པ། བད་ཀན་སྨུག་པོ་ནད་ཀྱི་གི་རྐྱེན་གྱིས་གི་རྩ་ལ་བརྟག་པ་བྱེད་པའི་སྐབས་སུ་རྩ་རྒྱུད་དུ་སོགས་སྦོམ་པོ་ཡིན་པ་ཁེངས་བསྡད་པའི་གི་རྣམ་པ་ཡོད་པ། ལྷག་པར་དུ་སྨན་པའི་ལག་གཡས་གཡོན་གཉིས་ཀྱི་གི་སྐྱེ་འཚར་དུ་སོགས་ཞར་བའམ་རབ་རིབ་ཙམ་ལས་མི་སྲིད་པའི་གི་རྩའི་འཕར་ཚུལ་འཕར་གི་ཡོད། དེ་ག་རེ་བྱས་པ་ཡིན་ནམ། ནང་དོན་སྣོད་ཀྱི་ཕོ་མཆིན་གཉིས་ལ་སྐྱོན་གཙོ་བོར་ཡོད་པའི་དབང་གིས། སྨན་པའི་ཕྱག་གཡས་གཡོན་གཉིས་ཀྱི་སྐེ་འོག་ཏུ་ཕོ་མཆིན་གཉིས་ཀྱི་རྩ་ཡོད། འོ་དེ་ལ་སྐྱོན་ཤོར་བསྡད་པའི་གི་བརྡ་སྦྱོར་ཡོང་གི་ཡོད། བྱས་ཙང་ནད་ཁམས་རྐྱེན་གྱིས་འགྱུར་བའི་ཚེ་འཕར་རྩའི་རེས་སོ་མ་འདྲེས་རང་རང་གནས། དུས་རྒྱུན་མངོན་དགོས་ཡ་མེད། ཁོ་རང་། ཆུ་རང་བབས་སུ་རྒྱུ་བའི་སྐབས་སུ་ལ་ཆུ་རང་བཞིན་དུ་འགྲོ་བ་དང་གཅིག་པ་ཡིན། འོ་དེ་རེད། ང་རང་ཚོ་ད་ལྟ་འདི་ནས་མ་ཡོད་རུ་ཅིག་འདུག་ག་ད་དེ་དུས་ཆེད་མངགས་བཟོ་བཞག་ཡོད་རེད། ཁ་གཏིང་བར་གསུམ་རྒྱུག་སྟངས་གཅིག་པ་རེད། ད་ཡིན་ན་རང་བཞིན་ཁ་ཤས་ཀྱི་ངོས་ནས་བཤད་ན་ཁ་ཅིག་ཀོང་དོང་ཆེན་པོ་ཡོད་པ། ཁ་ཅིག་པ་རུ་ལ་གཅིག་གི་ལྕང་མའི་གི་བཟོ་དེ་འདྲས་དང་རྡོ་ཕ་བོང་ཆེན་པོ་དེ་འདྲས་ཡོད་ན། དེའི་པ་རུ་ལ་སླེབས་ཡོང་པའི་སྐབས་སུ་ཆུ་དེ་རྒྱུག་སྟངས་འདྲ་གི་མ་རེད། མ་རེད་བ། དེ་ནང་བཞིན་གྱི་ནང་དོན་སྣོད་ལ་སྐྱོན་ཡོད་ན་རྩའི་འཕར་ཚུལ་འདྲ་གི་མེད། སྐྱོན་མེད་ན། ཆུ་རྒྱུག་སྟངས་གཅིག་པ་ནང་བཞིན་རྒྱུག་ཡོང་གི་ཡོད། ཤེས་སོང་བ། འོ་ད་དེ་རེད། ད་རང་འདྲ་ད་ཚོ་ཚོན་གོང་ལྟ་བུའི་ཁྱབ་བྱེད་རླུང་། ལུས་ཀྱི་གནས་སུ་གྱུར་པའི་ཕྱིར། ཚོན་གཞི་ལྟ་བུའི་དོན་སྣོད་ཀྱི། ནད་རྟགས་རྩ་རུ་མངོན་པར་གྱུར། ཞེས་དང་། སྙིང་ལ་གནས་པའི་ཁྱབ་བྱེད་ཀྱིས། ལས་རྣམས་སྤྱི་དང་ཁྱད་པར་དུ། སྙིང་གི་བུ་ག་འབྱེད་འཛུམ་བྱེད། ཇི་ལྟར་སྦུད་པའི་རླུང་བུ་བཞིན། ཁྲག་རྣམས་བུ་གར་འདྲེན་ཞིང་གཏོར། དེ་ཚེ་ལུས་ཀྱི་ཆ་ཤས་ཀྱི། རྩ་ཡང་ལན་གཅིག་འཕར་བར་བྱེད། འོ་འདི་འདྲས་གསུངས་ཀྱང་། ད་འདི་ཚོ་ང་རང་ཚོ་གི་རྗེ་བཙུན་གཡུ་ཐོག་པ་ལ་ང་རང་ཚོ་གི་འོ་མངའ་རིས་ཀྱི་སྨན་པ་མཐུ་ཆེན་རྒྱལ་པོ་གི་སློབ་མ་ངན་སྔགས་བདག་པོ་གིས་དྲི་བ་བཏོན་པ་ནང་བཞིན། འོ། རྒྱུག་རྩ་ཁོག་སྟོང་ནང་ནས་མར་ཁྲག་ངན་རླུང་གི་རྩ་བབས་འདི། དབུགས་དང་བསྡེབས་ཏེ་འཕར་བ་ལ། རྩ་ལ་བརྟག་པ་ཅི་ཡི་ཕྱིར། རྗེ་བཙུན་གཡུ་ཐོག་པས་ཀྱི་ལན་བཏབ་པ། རྒྱུག་རྩ་ཁོག་སྟོང་ཡངས་པའི་ནང་། དོན་སྣོད་12་རྩ་ཡི་ཚོགས། མ་དབུགས་ཚ་ནར་ཚོར་ད། རྦ་རླབས་ཕྲེང་བ་ཇི་བཞིན་དུ། རྩ་ལ་བརྟགས་ཀྱང་རླུང་ལ་བརྟག་རླུང་ཁྲག་རྩ་གསུམ་ཟུང་འཇུག་ཡིན། ཞེས་སོགས་གསུངས་པ་ལྟར་དང་། འོ་སྐྱིན་པ་ཚེ་དབང་གིས། རྩ་ཡི་འདྲེས་སྦྱོར་གྱི་དབང་གིས་དོན་སྣོད་ཙམ་མ་ཟད། མགོ་ཆག་འཁྲུ་སྐྱུག་རྨ་ཚིགས་ཟུག་རྔུ་སོགས་ཀྱང་རྟོགས་ནུས་སོ་ཞེས་གསུངས་ཤག་གཤམ་དེ་ཡོད་པ། འོ་དེ་རེད་ད། ང་རང་ཚོ་རྒྱུད་ཀྱི་ནང་ལ་12་མ་འདྲེས་འཕར་རྩའི་རེས་སོ་འདྲ། འོ་དོན་སྣོད་12་མི་ཤེས་གཞན་དག་རྟོགས་ཐུབ་ཀྱི་མེད་པ་འདྲ། དེའི་ར་ཅིག་བསྟན་བཞག་ཡོད་རེད་དེ། སྐྱིན་པ་ཚེ་དབང་གིས་ད་དུང་འདིའི་སྒང་ལ་ཁ་སྐོང་ག་རེ་བྱས་པར་ཟེར་འདུག་ན། རྩ་ཡི་འདྲེས་སྦྱོར་གྱི་དབང་གིས། མགོ་ཆག་འཁྲུ་སྐྱུག་རྨ་ཚིགས་ཟུག་རྔུ་སོགས་ཅིག་གི་ནད་ཀྱང་རྩ་ལ་བརྟགས་ནས་ནད་རྟོགས་ནུས་སོ། འོ་དེ་ང་རང་ཚོ་གཤམ་མེད་ཡོད་པ། འོ་དེ་ཚོ་དེ་རེད་ད། འོ་དེ་འདྲས་གསུངས་བཞག་བྱས་ཙང་འདི་ཚོ་ང་རང་ཚོ་གི་དཔེ་ཡག་པོ་ཡོད་རེད་ད། བླ་རྩ་མ་ཟུར་ཆུ་རྒྱུས་སུ་དེ་ད། བླ་ཟེར་ཡ་དེ་ག་འདྲས་ཟེར་གི་རེད། བླ་རྩ་ཟེར་ཡ་དེ་རྩ་ག་རེ་རེད། འོ་དེ་ཚོ་ངོས་འཛིན་བྱེད་རེད་བ། དེ་ཚོ་ང་རང་ཚོ་དེ་བྱེད་དགོས་འདུག་ད་འདི་ཁོ་ཆོས་ཉིད་ཅིག་ལ་ལྟོས་ཤིག་བཏགས་པ་རེད་མ་གཏོགས་ཅིག་གི་འདི་ཡང་རླུང་ཁྲག་སྙིང་ཐུར་གྱི་འཕར་རྩ་ཞིག་ཡིན། འོ་དེ་རེད། ད་འདི་ཚོ་ང་རང་ཚོ་གི་